ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་351དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་351གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་འདི་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག། ད་འདི་ག་རེ་སྐོར་ལ་ཆེ་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5པ་གི་ཚེས་9གི་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དེ་རིང་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ཡོད་བ། ཨ་ནི་ད་གང་ལྟར་ཨིམ་རན་ཁཱན་འདི་ད་གང་ལྟར་མདང་དགོང་ད་ལྟ་སྤྱི་ཟླ་5པ་གི་ཚེས་9གི་ཉིན་དེ་ལ་གང་ལྟར་ད་དེ་རིང་པ་ཀི་སི་ཐན་གྱི་ཏིག་ད་ཉེན་རྟོག་པ་ཞེད་སྣང་ཚ་བོ་ལ་ཡང་ཏིག་གང་ལྟར་པ་ཀི་སི་ཐན་གྱི་དེ་རིང་དམག་མི་ཚོ་རེད་གང་ལྟར་ད་ཁོ་གང་ལྟར་ད། ཟིན་མེད་ར་བ་ཆགས་བསྡད་འདུག་བ། ཨ་ནི་ཁོ་ཟིན་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་ད་ཨིམ་རན་ཁཱན་དེ་ག་པར་ཁྲིད་ཡིན་མིན་ད་ལྟ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཅིག་གསལ་བོ་ཞེ་དྲག་ཅིག་གོ་ཚིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཨིམ་རན་ཁཱན་དང་འབྲེལ་བའི་ཐོག་ནས་ཡང་དེ་ལ་བཤད་ཀྱི་གནད་འགག་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་དེ་འདྲ་གི་ད་ཏིས་ཁ་ལོ་མི་དེ་འདྲ་སྟབས་བདེ་བོ་དེར་གལ་ཆགས་ཀྱི་མ་ཏིས་ད་མི་རྙོག་དྲ་ཅན་ཡིན་ན་ཡང་མིན་ཏིས་གང་ལྟར་མི་ལོགས་ཀ་རོ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་ལོགས་ཀ་ཆགས་པ་ཙམ་མ་ཟད་ཨ་ནི་ཁོ་གི་གང་ལྟར་ད་དེ་འདྲའི་རྙོག་དྲ་དང་འབྲེལ་བའི་ཐོག་ནས་གང་ལྟར་ད་དེའི་ནང་ལ་དེ་འདྲ་ཨ་རི་དང་གང་ལྟར་ཐེ་ཇུས་ཤུགས་ཆེ་བོ་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལས་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ཟེར་མཁན་དེ་ད་ག་སེ་གནས་ཚུལ་གང་ལྟར་ཁ་ལོ་ད་དེ་འདྲའི་ཆུང་ཆུང་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། ཨ་ནི་འདི་ག་ལ་གང་འཚམ་ཆེ་བོ་ཞིག་རེད་བ། ཨ་ནི་ཆེ་བོ་ཡིན་པ་ཙམ་མ་ཟད་ཨ་ནི་ད་ད་ལས་ད་ལྟ་ཨིམ་རན་ཁཱན་ཟེར་མཁན་དེ་གི་ཁྲིད་ནས་ད་ང་ཚོས་ག་རེ་གོ་ཚིག་གི་རེད་ལབ་ན། ཨ་ནི་པ་ཀི་སི་ཐན་གྱི་ནང་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་ག་འདྲ་ཞིག་འགྲོ་གི་རེད། ཡང་མིན་ན་ཕ་གིའི་ནང་ལ་དངོས་གནས་ཚུལ་གྱི་དབང་ཆ་སུ་གིས་བདག་འཛིན་བྱེད་ལབ་མཁན་དེ་ད་ང་ཚོས་གསལ་བོ་གསལ་རྐྱང་ད་ལན་ཅིག་གོ་ཚིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་དེ་ད་དེ་ཚོ་སྐོར་ལ་གོ་ཚིག་ཆེད་དུ་ཨ་ནི་ད་དེ་རིང་དེ་ད་ངའི་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གིའི་ནང་ལ་ད་ག་ལ་ང་ཚོ་ག་ལ་ད་དེ་རིང་ཏིས་ད་ལྟ་དམག་ས་རང་དང་དེ་རིང་འབྲེལ་བ་ཡོད་ད་གནས་ཚུལ་གསར་བ་ཡིན་ན་རེམ་ཏིས་གང་ལྟར་འགྱུར་བ་གལ་ཆེ་བ་ར་ཅིག་ཡང་ཕ་གིའི་ནང་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམ་འདུག་བ། ད་དེ་ཡང་དང་པོ་དེ་ལ་དེ་ང་ཚོ་དམག་ས་དང་འབྲེལ་བ་གི་གནས་ཚུལ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་རིང་ཡུཀ་རེན་གྱི་ད་དེ་རིང་ས་ཁུལ་དེ་ནང་གཏོར་སྐྱོན་བཏང་ཡ་ཅིག་རེད་བ། ད་དེ་ཁ་སང་ཉི་མ་ལས་རྦད་དེ་ཞེད་སྣང་ཚ་ད་ལྟའི་ཆ་ལ་དཔེ་ཞེད་སྣང་ཚ་གཏོར་སྐྱོན་བཏང་གི་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་རྦད་དེ་ད་ལྟ་ཕྱོགས་ཚང་མ་ནས་དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡའི་རྐང་དམག་མཁའ་དམག་ས་དམག་ཨ་ནི་ད་ལྟ་ང་ཚོ་མཚོ་དམག་ཡོད་རེད་བ། འོ་དེ་ཕྱོགས་ཚང་མ་ནས་གང་ལྟར་ད་ལྟའི་ཆར་གཏོར་སྐྱོན་བཏང་བསྡད་ཡོད་རེད་བ། ཨ་ནི་གཏོར་སྐྱོན་བཏང་ས་དེ་ཡང་ད་དང་པོ་ད་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་རེད་བ། ཨ་ནི་བག་མུར་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དེ་དེ་ས་ཁུལ་གལ་ཆེ་བ་ད་ལྟ་ཨོ་ཌེ་ས་འདྲ་བོ་ཡིན་ན་རེད། ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་གཏོར་སྐྱོན་ཉི་མ་ཉི་མ་ལ་རེད་བ། ཨ་ནི་དེ་གཏོར་སྐྱོན་དེ་ཡང་ད་ལྟ་ཁ་སང་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་ག་ནི་ཏིག་ཞེད་སྣང་ཚ་རུ་བཏང་ཡ་གནད་འགག་ཞིག་ག་པར་ཐུག་ལབ་ན། ད་དེ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིན་མཁན་དེ་འདྲས་གང་ལྟར་ད་དམག་འཐབ་འགྲོ་ད་དེ་ད་འགོ་བཙུགས་བཞིན་པའི་དེ་རིང་གང་ལྟར་འགོ་བཙུགས་དང་བཙུགས་བཞིན་པའི་དེ་རིང་གང་ལྟར་དུས་ཚོད་ཆགས་བསྡད་རེད་བ། འོ་ད་དེ་འདྲས་ཀྱི་ཡང་དུས་ཚོད་ལ་ཏིག་གང་ལྟར་ཕར་ང་ཚོ་ག་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་གོ་སྐབས་འདྲ་བོ་ཅིག་བཟུང་བྱས་ཡང་ཕར་ཡུཀ་རེན་ལ་འགོ་ནས་དེ་རིང་གི་ད་གཏོར་སྐྱོན་བཏང་བྱས་གང་ལྟར་ཡུཀ་རེན་ལ་དཀའ་ངལ་བཟོ་སྤྲད་དེ་འདྲས་གང་ལྟར་ཐབས་ཤེས་བཟོ་རེ་བྱེད་ཀྱི་མེད་རེད་བསམ། དེ་འདྲས་གང་ལྟར་ད་ད་ལྟའི་ཆ་ཕར་འགྱུར་བ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་ཨ་ནི་ཚད་ལས་བརྒལ་བ་ཅིག་རེད་ཤག་རེད་བ། དེ་ཅི་ད་དེ་ཉིན་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ད་གང་ལྟར་དེ་རུ་ཝེག་ནེར་གྱི་དེ་རིགས་ད་དམག་མི་ཚོགས་པ་དེ་ལ་དཀའ་ངལ་ཞེ་པོ་འཕྲད་ན་ཡང་མིན་ན་གང་ལྟར་ད་ཕའི་ནང་ལ་ཁོ་ཚོ་ལ་མཚོན་ཆ་འདང་ངེས་ཤིག་ཡོད་མེད་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཞིག་གི་འཕྲད་ནས་ཨ་ནི་ཝེག་ནེར་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་བདེ་སྲུང་ལས་ཁུངས་དང་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་དེ་ཚོ་ལ་གང་ལྟར་ཞེ་པོ་ཞིག་སྐྱོན་བརྗོད་བྱས་དེ་འདྲའི་གང་ལྟར་གནས་ཚུལ་ཞེ་པོ་ཞིག་ཁ་སང་ཐུག་པ་བྱུང་སོང་ཨ། ཨ་ནི་དེ་བྱུང་ཚར་རེ་རྗེས་ལ་ཨ་ནི་ད་ལྟ་ཡང་མདང་དགོང་དང་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཁོང་ཚོ་ལ་གང་ལྟར་དེ་འདྲའི་གི་ཁས་ལེན་བཟོ་འདྲ་བྱས་སོང་ཟེར། ད་གང་ལྟར་མཚོན་ཆ་ཚོ་འདང་ངེས་ཞེ་པོ་བཏང་དགོས་འདུག་དེ་འདྲ་ཅིག་ལབ་སོང་ཟེར་བ། འོ་དེ་ལབ་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ཝེག་ནེར་ད་རྦད་དེ་མུ་མཐུད་ས་ཁུལ་བག་མུར་ནང་འཛིང་གི་ཡིན་པའི་དེ་འདྲའི་སྐད་ཆ་ཅིག་མདང་དགོང་དང་ཝེག་ནེར་གྱི་འགོ་ཁྲིད་དེ་བཤད་སོང་བ། ཨ་ནི་ཡང་འདི་བཤད་ཚར་རེ་རྗེས་ལ་ཨ་ནི་ཡང་ད་ལྟའི་ཆར་ད་ལྟ་ཝེག་ནེར་འགོ་ཁྲིད་ད་ལྟ་འདི་ག་རེ་ཟ། ཡེ་བྷི་གེ་ནི་པྲི་གོ་ཤིན་ཐིང་ནས་ཡང་སྐད་ཆ་ཡང་ལོགས་ཀ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་ཡང་གི་སྐད་ཆ་ལོགས་ཀ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ད་ལྟ་ཝེག་ནར་གྱི་ཚོགས་པ་དང་ཡང་མར་ཚོགས་པ་འགོ་ཁྲིད་མཁན་དེ་ད་ལྟ་འགོ་ཁྲིད་ད་ལྟ་ཡེ་བྷི་གེ་ཁ་ས་པྲི་གོ་ཤིན་ལ་དཔེ་སྡིགས་ར་ཞིག་དང་ཉེན་བརྡ་ཞེ་པོ་བཏང་འདུག་ས། ཉེན་བརྡ་ག་རེ་བཏང་འདུག་ལབ་ན། ཨ་ནི་གལ་སྲིད་ད་ལྟའི་ཆར་ད་ལྟ་ཝེག་ནར་དེ་ཨ་ནི་ས་ཁུལ་བག་མུ་ནས་ཕྱིར་འཐེན་བཟོ་ར་བྱེད་ག་ཆགས་ཡོད་ན། ཨ་ནི་དེ་གི་གང་ལྟར་དེ་གི་ཤུགས་ལ་ཨ་ནི་ཝེག་ནར་ཚོགས་པ་ཡིན་ན་རེད། ཡང་མིན་ན་ཝེག་ནར་འགོ་ཁྲིད་མཁན་གྱི་ད་འགོ་ཁྲིད་དེ་ཨ་ནི་རྒྱལ་བཙོང་པ་རེད། རེད་བ། ཨ་ནི་ད་གང་ལྟར་སོ་སོ་རྒྱལ་ཁབ་ལ་དེ་འདྲའི་ངོ་རྒོལ་བྱེད་མཁན་དེ་འདྲའི་གང་ལྟར་ད་མི་བཟོ་ཞིག་ལ་ངོས་འཛིན་བྱེད་ཀྱིན་ལབ་མཁན་དེ་འདྲའི་གང་ལྟར་ཁ་ལོ་ད་ཕའི་ཉེན་བརྡ་བཟོ་ར་ཞིག་གང་ལྟར་ད་ལྟའི་ཆར་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཁོང་ཚོ་ལ་བཏང་སོང་ཟེར། དེ་རིང་ཡང་སྐད་ཆ་གཅིག་ཝེག་ནར་གྱི་འགོ་ཁྲིད་དེ་ཡང་མདང་དགོང་ད་དེ་རིང་དུ་བཤད་ཀྱི་རེད་བ། ཨ་ནི་འདི་བཤད་དེ་ཡང་ཁོའི་རྦད་དེ་ད་ཕྱི་ལོགས་མི་ཚང་མ་མཐོང་ཡ་རྒྱུ་ཚང་མ་གོ་ཡ་རྒྱུ་དེ་འདྲ་གི་ཡང་ཁོའི་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ལ་ད་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཨ་ནི་ཡང་མ་ན་ད་ལྟ་ཝེག་ནར་གྱི་ཚོགས་པ་གཉིས་པ་ལ་ཞེ་པོ་ཞིག་འཁྲུག་གི་ཡོད་པ་དེ་ཨ་ནི་ད་གསལ་པོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་དེ་ཡང་ད་ལྟ་ཁ་སང་དུ་ད་ལྟ་ཝེག་ནར་གྱི་གང་ལྟར་འགོ་ཁྲིད་དེ་གི་ངོས་ནས་ཕར་ད་ར་ཤི་ཡའི་དེ་རིང་བདེ་སྲུང་བཀའ་བློན་དང་ད་ལྟ་བདེ་སྲུང་བཀའ་བློན་འོག་ལ་ལས་ཀ་བྱེད་མཁན་དེ་རིང་དམག་དཔོན་དེ་ལ་སྡིགས་ར་ཞེ་པོ་སྤྲད་སོང་བ། སྡིགས་ར་སོང་པས་དེ་ད་མིང་ཁོ་ར་བེད་སྤྱད་ད་ཤོ་ཡི་གུ་དང་སོགས་པས་ཞེ་པོ་ཞིག་ཁོ་ལ་སྡིགས་ར་ཞེ་པོ་སྤྲད་སོང་ང་། འོ་དེ་སྡིགས་ར་སྤྲད་པ་ནང་ལྟར་གྱི་ད་ད་ལྟའི་ཆར་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཚ་ཚུ་ད་ལྟ་ཝེག་ནར་ལ་ད་སྡིགས་ར་སྤྲད་ཀྱི་ཡོད། སྡིགས་ར་ག་རེ་ཟེར་ན་ཨ་ནི་གལ་སྲིད་ཁྱེད་ཚོ་ངོས་ནས་དེ་ནི་ཕྱིར་འཐེན་བཟོ་ར་བྱེད་ག་ཆགས་ན་ཨ་ནི་དེ་གི་རྗེས་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ད་ཁྱེད་ཚོ་གང་ལྟར་རྒྱལ་བཙོང་པ་ལ་དེ་འདྲ་གི་ད་གང་ལྟར་ངོས་འཛིན་བྱེད་ལ་རེད་བ། ཨ་ནི་རྒྱལ་བཙོང་པ་ལ་ངོས་འཛིན་བྱས་པ་ན་ཨ་ནི་ཁོ་ཚོ་ད་སྲོག་ཡང་ཐར་ཡ་ད་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ཕའི་ད་ཝེག་ནར་ནས་ཡང་དེ་རིང་འགོ་ནས་དཀའ་ངལ་འཕྲད་རེ་བ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ཝེག་ནར་གྱི་ངོས་ནས་ད་ཕྱིར་འཐེན་བྱེད་ཀྱི་ཡིན་ལབ་ནས་དེ་འདྲ་གི་ད་གནས་ཚུལ་ཞེ་དྲག་ཞེ་དྲག་གསལ་བོ་ཞིག་གས་ཡོང་གི་མི་འདུག་བ། ཨ་ནི་དེ་གི་མཉམ་དུ་ད་རིང་ད་ཝེག་ནར་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ག་ལོ་ད་ཕའི་ད་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུ་གང་ལྟར་བརྒྱ་ཆ་95ཙམ་ཨ་ནི་ཁོ་ཚོ་གི་ད་ཟ་ཚར་ཡིན་ལབ་ནས་དེ་འདྲའི་གང་ལྟར་ཁོ་རང་གི་སྐད་ཆ་བཤད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་མཉམ་དུ་ད་ལྟ་དེ་ཝེག་ནར་གྱི་ཡང་ཏིག་ཙམ་ད་ར་ཤི་ཡའི་དེ་འདྲའི་གཞུང་གི་དམག་མི་ལ་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཕའི་ད་ས་ཁུལ་བག་མུ་གི་ས་ཆ་ཁ་ཤས་ནས་དེ་འདྲའི་ར་ཤི་ཡའི་གཞུང་གི་དམག་མི་ད་བྲོས་ཚར་ཤག་ལབ་ནས་དེ་འདྲའི་ཁོ་ཡིས་ད་གང་ལྟར་སྐྱོན་བརྗོད་བཟོ་ར་ཅིག་བྱས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ཝེག་ནར་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་གཉིས་བར་གྱི་ད་ང་ཚོ་ཕར་ཚུར་གང་ལྟར་ད་དཀའ་ངལ་ཞིག་རེད་བ། འོ་ད་དེ་ད་རུང་ཆེ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་སླེབས་བསྡད་འདུག་བ། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཨ་ནི་ཝེག་ནར་ལ་དགའ་གི་མེད་པ་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཆགས་པ་ཙམ་མ་ཟད་ཨ་ནི་གལ་སྲིད་མ་འོངས་པ་གང་ལྟར་དམག་མཚམས་ད་གང་ཚོད་ཅིག་བཞག་ཚར་རེད་ཅེས་ལབ་ན་ཡང་མ་དམག་དེ་གི་རྗེས་ལ་ཨ་ནི་གང་ལྟར་བདེ་སྲུང་ལས་ཁུངས་ངོས་ནས་བརྒྱ་ཆ་100གང་ལྟར་ཝེག་ནར་གྱི་ད་ཚོགས་པ་དེ་ཡིན་ན་ཡང་མིན་ན་ཝེག་ནར་གྱི་ད་ལྟ་ག་ས་ང་ཚོ་དེ་འགོ་ཁྲིད་དེ་ད་དེ་གང་ལྟར་ལས་སླ་པོ་བཞག་ཡ་དེ་ད་དེ་ཁག་པོ་རེད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་གཙོ་བོ་ཐུག་ས་དེ་གང་ལྟར་དེ་ལ་ཐུག་ཡོད་རེད། ང་ཚོ་ག་རེ་ཟེར་དེ་འདྲ་ད་དབང་ཆ་ཁོ་རང་གི་འཐབ་རྩོད་ཞིག་ཐུག་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་དབང་ཆ་འཐབ་རྩོད་ཐུག་གི་ཡོད་བ་དང་ད་ང་ཚོ་གསལ་པོ་ཞིག་ག་འདྲ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཐོག་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་གཞུང་གི་དེ་རེད་ད་ང་ཚོ་ཀམ་པ་ནི་ལབ་རེད་ད་ར་ཤི་ཡའི་གཞུང་གི་དེ་རེད་ཚོང་གཉེར་ཁང་ད་ལྟ་ང་ཚོ་སྣུམ་དང་གེ་སི་ཚོང་གཉེར་དེ་རིགས་ཀྱི་ད་ཚོང་གཉེར་ཁང་གལ་ཆེ་ད་ལྟ་གེ་སི་ཕོ་རམ་ལབ་ནི་ཤུགས་ཆེ་བོ་ཞིག་བ། འོ་དེ་གི་ཚོགས་པ་ཡིན་ན་རེད་ལབ་དགོས་རེད་ཡང་དེ་གི་ཚོང་གཉེར་ཁང་དེ་གི་ངོས་ནས་ད་ཁ་སང་དུ་བ་དམག་མི་ཚོགས་པ་ཞིག་བཟོས་འདུག་ཁོང་ཚོ་ཡིན་རེད་བ། འོ་དེ་ཚོས་གང་ལྟར་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡོད་ད་དེ་ཚོའི་ཚོགས་པ་ཆེ་ད་ར་ཤི་ཡའི་གཞུང་སྟངས་འཛིན་བྱེད་མཁན་དེ་ཡང་མ་ན་གཞུང་གང་ལ་ཤུགས་རྐྱེན་ཤུགས་ཆེ་བོ་སྤྲད་མཁན་ཚོགས་པ་ནང་ལོགས་ལ་འཁྲུག་གི་ཡོད་པ་དང་ད་གང་ལྟར་ནང་ལོགས་འཁྲུག་པ་ལ་བརྟེན་བྱས་ཨ་ནི་སོ་སོའི་རྐུབ་བཀྱག་དང་སོ་སོའི་གང་ལྟར་གོ་ས་དེ་མུ་མཐུད་སྲ་བརྟན་ཡོང་བ་ཞིག་འདུག་ད། ཚང་མ་འཆར་གཞི་བཏིང་གི་ད་ལྟའི་ཆ་ལ་བ། འོ་དེ་བཏིང་ང་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་གང་ལྟར་ཝེག་ནེར་ལ་ཏིག་རྒྱལ་ཁ་བཟོ་ར་ཐོབ་པའི་ད་གང་ལྟར་ཝེག་ནེར་གྱི་མིང་དེ་ད་ཨ་ནི་ཁོ་ཚོ་གི་ད་གོ་ས་དང་རྐུབ་བཀྱག་དེ་མཐོ་རུ་འགྲོ་ཡི་སྐབས་སུ་ཨ་ནི་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ཡིན་ན་རེད་ཡང་བདེ་སྲུང་ལས་ཁུངས་ཏིག་ག་ཡིན་མིན་དེ་ད་གནས་ཚུལ་དེ་གསལ་བོ་གསལ་རྐྱང་སླེབས་རེད་བ། འོ་དེ་སླེབས་པ་ལ་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་དེ་འདྲས་ཀྱི་ད་འཁྲུག་སྐད་འདྲ་བོ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཡང་ད་ལྟའི་ཆར་མི་ཁ་ཤས་དོགས་པ་ག་རེ་སླེབས་འདུག་ཟེར་ན། ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ད་ལྟ་ཝེག་ནེར་གཉིས་བར་ལ་དེ་འདྲས་ཀྱི་ད་འཁྲུག་སྐད་དེ་ཡང་ཁོ་རང་ཚོ་འཁྲབ་སྐྱོ་རོགས་རེད་ལབ་མཁན་དེ་འདྲའི་བསམ་ཚུལ་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ད་ང་རང་གི་ནུས་ལྟ་བ་ན་དེ་འཁྲབ་སྐྱོ་སུ་ར་ད་ཕལ་ཆེར་ཁག་པོ་ཆགས་བསྡད་ཡོད། ད་དེ་ད་ཝེག་ནེར་གྱི་འགོ་ཁྲིད་དེ་གི་ད་ཁ་སང་དུ་རྣམ་འགྱུར་བསྟན་སྟངས་སྐད་ཆ་བཤད་སྟངས་ལ་ལྟ་བ་ན་ཨ་ནི་འཁྲབ་སྐྱོ་སུ་ར་ད་གལ་མི་འདུག་རེད་བ། ད་ཡིན་ན་ངས་ནས་ཚུར་འཁྲབ་ཡས་དང་མེད་ཡང་མ་དེ། ཁོ་གཉིས་དཀའ་ངལ་དེ་ད་མ་འདྲ་བ་ཡིན་ན་ད་དེ་ལས་ཡང་ཞེད་སྣང་སར་འགྲོ་ཡ་ད་དེ་ཉེན་ཁ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གཉིས་དཀའ་ངལ་དེ་ད་ག་འདྲ་འགྲོ་ཡོད་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ད་དེ་ནི་དེ་རིང་ད་ལྟ་ང་ཚོ་ད་དེ་ད་ལྟ་དམག་ས་དང་འབྲེལ་བ་ཅིག་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ནས་ག་རེ་ཐོན་ལབ་ན། ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་དེ་རིང་ད་དེ་གང་ལྟར་གནམ་གྲུ་ཡར་ལྡན་ཆེ་ཤོས་དེ་འདྲ་ད་གང་ལྟར་10ཙམ་ཅིག་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཕྱོགས་ལ་འཕུར་གྱི་འདུག་མདོག་མདོག་ཡིན་ན་ཡང་ན་གང་ལྟར་ཏིག་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་དེ་ཚོ་ལ་གང་ལྟར་ཏིག་གང་ལྟར་ཁ་ལོ་ཡོང་གི་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཚོ་ཐོན་གྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་གི་ད་ལྟ་གནམ་གྲུ་དེ་ཚོ་གི་ངོས་ནས་ཏིག་གང་ལྟར་ བམ་ཞེད་སྣང་ཚ་བོ་ཞིག་གང་ལྟར་ཁུར་གྱི་ཡོད་དེ་འདྲའི་གནས་སྟངས་ཤིག་འདུག་བ། ཨ་ནི་དེ་བམ་དེ་མིན་ལ་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་གྷི་ལའིཌ་བམ་དེ་འདྲ་ད་ཅིག་ལབ་བསྡད་འདུག་བ། འོ་དེ་བམ་དེ་ཏིག་ཞེད་སྣང་ཚ་བོ་དང་ཡང་དེ་ཏིག་གང་ལྟར་ད་གཏོར་ཡ་ལ་གང་ལྟར་ཏིག་སེ་བམ་གཞན་དང་མ་འདྲ་གང་ལྟར་ཏིག་ད་ཞེད་སྣང་ཚ་བོ་རེ་ཡེ་ལ་གི་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆར་ད་ལྟ་དམག་གི་ལ་ཉམས་ཞིབ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡང་དེ་བམ་དེ་གི་ངོས་ནས་ཡང་ཏིག་སྤེ་དམག་ས་ནང་ལ་འགྱུར་བ་བཏང་སྲིད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ད་ལྟའི་ཆར་ལ་ཏིག་བསམ་ཚུལ་སོང་ཡི་གླེང་ཡོད་རེད་བ། ད་ཡིན་ན་དེ་ངོས་ནས་བཟོ་ཡི་དེ་བམ་བེད་སྤྱོད་བྱས་པ་ནང་ལྟར་གྱི་ཡང་ཕེ་ན་ཁྱད་པར་བཟོ་གི་ཡིན་ད་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་དཔེ་དེ་ཁྱད་པར་བཟོ་གི་རེད་ལབ་མཁན་དེ་འདྲ་གི་ཐག་ལམ་སང་བཅད་ཐུབ་ཡ་དེ་གང་ཡང་མི་འདུག་བ། ད་དེ་ཡང་ད་ལྟ་ཁ་སང་ཐོ་རངས་ད་ལྟ་ར་ཤི་ཡ་དེ་འདྲ་གི་མཚོན་ཆ་ཡར་ལྡན་ཆེ་ཆེ་ད་ལྟ་ཧའི་པོ་སོ་ནིག་ཡར་བས་དེ་ཡུཀ་རེན་གྱི་ནས་ད་གཏོར་ཡོད་དེ་འདྲ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ལམ་སང་དམག་ས་ནས་འགྱུར་བ་བཏང་ལབ་མཁན་དེ་ཁག་པོ་ཅིག་ཆགས་བསྡད་འདུག་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ད་ལྟ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ད་བསམ་ཚུལ་ག་རེ་ཟེར་ན། ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ག་རེ་མོ་ག་རེ་བེད་སྤྱོད་བྱས་ན་གང་ལྟར་ཡུཀ་རེན་ད་ལམ་སང་ཁ་ལ་ད་ཕེ་ཡུཀ་རེན་ལ་ལམ་སང་ཕམ་ཁ་སྤྲད་བཟོ་དང་ཡང་མར་དམག་ས་ལ་ལམ་སང་ར་ཤི་ཡ་རྒྱལ་ཁ་ཐོབ་དེ་དཔེ་ཁག་པོ་རེད་ལབ། ད་རྡོག་རྡོག་ཤོད་ན་ད་ད་ལྟའི་ཆར་གང་ལྟར་ར་ཤི་ཡ་ལ་མཐའ་མ་གི་ད་དེ་འདྲའི་གདམ་ག་གཅིག་མ་གཏོགས་ཡོད་མ་རེད་ལབ། ད་རྒྱལ་ཁ་ཐོབ་པས་ལ་ད་དེ་རྒྱལ་ཁ་དེ་རྦད་དེ་འུ་ཐུག་ནས་ཐོབ་པས་ལ། ད་དེ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རེད་བ། འོ་དེ་མ་གཏོགས་ད་ད་ལྟའི་ཆར་ལ་གང་ལྟར་མཚོན་ཆ་མོ་གི་ད་གང་ལྟར་ག་རེ་བྱས་ན་ལམ་སང་རྒྱལ་ཁ་ཐོབ་དེ་ཁག་པོ་རེད་ལབ་མཁན་ད་ལྟའི་ཆར་དེ་འདྲའི་བསམ་ཚུལ་བཤད་མཁན་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་གི་ད་ཁྱད་པར་བཟོ་གི་ཡོད་ད་མི་འདུག་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་བར་ཆད་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཀྱི་སྐོར་ལ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ནས་ང་ཚོ་གལ་ཆེ་བོ་ད་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཀྱི་སྐོར་ལ་ད་ང་ཚོ་དེ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཚེས་9་གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་ད་ང་ཚོ་སྔོན་མ་ད་ལྟ་ཨུ་རུ་སུ་ལ་དེ་འདྲ་དམག་ཆེན་གཉིས་པ་སྐབས་སུ་རྒྱལ་ཁ་ཐོབ་ཡོད་པའི་དེ་འདྲ་གི་ད་ཉིན་མོ་གལ་ཆེ་བོ་ཞིག་དེ་འདྲ་དུས་དྲན་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་གི་ཉིན་མོ་དེ་ཉིན་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་གཏམ་བཤད་གལ་ཆེ་བོ་ག་རེ་བྱས་རེད་ལབ་ནས་ད་ང་ཚོ་འགོ་ཚུགས་རོགས་ཅིག་ཚིག་གལ་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཚེས་9་གི་ཉིན་དེ་ལ་ཨ་ནི་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གཏམ་བཤད་ག་ཕལ་ཆེར་ག་ད་སྐར་མ་15་ཅིག་ག་ད་བྱས་ཟེར་བ། འོ་འདི་གཏམ་བཤད་ནང་ལ་ད་ག་ད་པུ་ཏིན་གྱིས་ད་གང་ལྟར་ཕེབས་ནས་ལ་སྐད་ཆ་བཤད་གལ་ཆེ་ཤོས་དེ་ད་གང་ལྟར་ནམ་རྒྱུན་འདྲ་བོ་ད་གང་ལྟར་ལམ་སང་པ་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲ་གི་ད་ཁ་ལོ་ད་ཁག་དཀྲི་བཟོ་འདྲ་ཡིན་ན་འདྲ་མ་ཕ་ལམ་སང་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ད་ངོ་རྒོལ་བྱས་བཟོ་འདྲ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་དེའི་ཉིན་དེ་རིང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གང་ལྟར་བའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཡིན་ནའང་རེད། ཡང་མིན་ད་ལན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་མང་འཛུལ་ཞུགས་མང་པོ་ཞིག་གང་ལྟར་བྱེད་དེ་ན་སླེབས་རེད་བ། འོ་དེ་གི་ཁྲིད་ནས་ད་གང་ལྟར་མཐའ་མ་དེ་ལ་གང་ལྟར་དཀའ་ངལ་འཕྲད་མཁན་དེ་ཨ་ནི་ར་ཤི་ཡ་རེད་ལབ་མཁན་དེ་འདྲ་གི་ད་གང་ལྟར་ཡང་ཕེ་ཏིག་ཁ་ལོ་ད་ང་ཚོ་སྐད་ཆ་བཟོ་འདྲ་ཅིག་གང་ལྟར་པུ་ཏིན་གྱིས་བཤད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་རིང་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་དེ་གི་ལས་དབང་ཡིན་ན་རེད། ཡང་མ་འོངས་པ་ར་ཤི་ཡ་དེ་འདྲ་གི་ད་ང་ཚོ་གི་རྒྱལ་ཁབ་དེ་འཚོ་གནས་དེ་ད་གང་འདྲ་ཡོང་དང་མ་ཡོང་དེ་ད་ལན་གྱི་དམག་དེ་ལ་ཐུག་ཡོད་ལབ་མཁན་དེ་འདྲ་གི་སྐད་ཆ་གལ་ཆེ་བོ་དེ་བཤད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་དཔོན་རིགས་ལབ་དགོས་རེད། ཡང་མིན་ད་ལྟ་ཁོ་ཚོགས་པ་དེ་ཚོ་གི་ངོས་ནས་ད་གང་ལྟར་དམིགས་ཡུལ་གཙོ་བོ་དེ་ཨ་ནི་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་རྦད་དེ་མཐོང་ཡ་མེད་པ་བཟོ་ཡ་རེད་བ། ཡང་མིན་ར་ཤི་ཡ་རྒྱལ་ཁབ་ལབ་མཁན་དེ་གང་ལྟར་གཏོར་བཤིག་བཏང་ཡ་དེ་འདྲའི་འཆར་གཞི་ཁོ་ཚོ་བཏིང་བསྡད་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གི་དེ་བཏིང་ཡ་ནང་ལྟར་གི་ད་ཡུཀ་རེན་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་ལ་དཀའ་ངལ་དེ་སྤྲད་ཀྱི་རེད་ཟེར་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལན་གི་དམག་དེ་གི་ནང་ལ་ཡིན་གཅིག་མིན་གཅིག་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་པ་བྱེད་དགོས་རེད་ལབ་མདོག་མདོག་གི་དེ་འདྲའི་གང་ལྟར་ཁོ་རང་གིས་གཏམ་བཤད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་རིང་དེ་ད་པུ་ཏིན་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་ངན་ཇུས་ནང་ལ་གང་ལྟར་ཚུད་དེ་ཡ་རེད། དོན་དུ་ཆ་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་ང་ཚོ་ཁ་ལོ་ད་ལྐོག་ཇུས་ལབ་དགོས་རེད། ཡང་མིན་དེ་འདྲ་བྱེད་པ་ལ་གང་ལྟར་ཡུཀ་རེན་དེ་རྦད་དེ་ད་རྦད་དེ་ཧ་མ་གོ་རྦད་དེ་འགོ་ཚིག་ག་ལ་ད་དེ་ན་འཐོམ་བསྡད་དོ་དེ་འདྲའི་གང་ལྟར་ཁོས་སྐད་ཆ་བཟོ་འདྲ་བཤད་རེད་བ། ཨ་ནི་དེ་མཉམ་དེ་རིང་དེ་ད་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡ་ལབ་མཁན་གྱི་ད་རྒྱལ་ཁབ་དེ་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་དེ་འདྲ་ད་ར་ཤི་ཡའི་མི་རིགས་བཟོ་འདྲ་ཡོད་རེད་བ། འོ་ཁོང་ཚོ་ཡང་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་སྲུང་སྐྱོབ་བྱེད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་པུ་ཏིན་གྱིས་དེ་འདྲའི་སྐད་ཆ་འདྲ་བོ་ཞིག་བཤད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལན་ད་ལྟ་ཕེ་ང་ཚོ་ཡུཀ་རེན་ནང་ལ་འཛིང་མཁན་གྱི་ད་ར་ཤི་ཡའི་དམག་མི་ཚང་མ་ལ་གང་ལྟར་ད་དེ་འདྲའི་ཁ་ལོ་ད། ཁོ་ཚོ་གི་ཕི་ནང་ལ་ག་རེ་བྱས་བ་ཡང་མིན་ན་ཁོ་ཚོ་ཡི་འཛིང་རྒྱུ་དེ་ཚང་མ་རྦད་དེ་ང་ཚོ་ར་ཤི་ཡ་ལབ་མཁན་གྱི་ད་དེ་མེས་རྒྱལ་གྱི་ཆེད་དུ་དེ་རིགས་ཀྱི་ད་འཛིང་གི་ཡོད་ཟེར་བ། ཨ་ནི་དེ་འཛིང་ང་ཙམ་མ་ཟད་ཨ་ནི་ད་ད་ལན་དེ་ད་ ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཏང་རྒྱུ་དེ་རིགས་ཀྱི་ད་དམིགས་བསལ་གྱི་དེ་རིགས་ཕའི་དམག་མི་གི་ད་ལས་འགན་སྒྲུབ་པ་བཏང་རེད། ད་པུ་ཏིན་དེ་འགྲེལ་བཤད་བྱེད་ཀྱི་རེད། ད་ཡུཀ་རེན་ལ་བཏང་རྒྱུ་འདུག་བ། འོ་དེའི་སྒང་ལ་པུ་ཏིན་ཁོ་རང་རྦད་དེ་སྤོབས་པ་ཡོད། ཨ་ནི་སྤོབས་པ་ཡོད་མ་ཚད་གང་ལྟར་ད་ཕི་ན་འཛིང་དེ་ཉིད་ཀྱི་ད་དམག་མི་དེ་ཚོ་ཁེངས་ལ་གནས་སྟངས་ག་རེ་ཆེ་བ་དེ་ལ་ཨ་ནི་ད་གང་ལྟར་རྦད་དེ་སྤོབས་པ་ཞེ་པོ་ཅིག་ཡོད་ལ་ཡིན་དེ་འདྲའི་སྐད་ཆ་འདྲ་བཤད་ཅིག་ཆེ་འདུག་བ། ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་པུ་ཏིན་གྱི་སྐད་ཆ་ཁྱེར་ཡོང་ནས་ལྟ་བ་ཡིན་ན་ཨ་ནི་ད་གང་ལྟར་དམག་དེ་ད་རུང་ཡིན་ན་གང་ལྟར་མུ་མཐུད་རྒྱག་ག་ཡིན་པ་རེད་བ། ཨ་ནི་མུ་མཐུད་རྒྱག་ག་ཡིན་པ་ཙམ་མ་ཟད་གང་ལྟར་མཐའ་མའི་རྒྱལ་ཁ་དེ་ཨ་ནི་གང་ལྟར་ར་ཤི་ཡས་ལེན་དགོས་རེད་འདུག་དེ་འདྲའི་གང་ལྟར་ཕེ་ད། གལ་ཆེ་བོ་རེད་བཤད་ཆེད་དུ་བ། ཨ་ནི་ད་དེ་ལྟར་རྡོག་རྡོག་ང་ཚོ་སྡོམ་ཚིག་རྒྱབ་པ་ཡིན་ན་གང་ལྟར་ད་ལས་ད་ལྟ་དམག་དེ་བཟོ་མཁན་དང་ཡིན་ཕི་ན་ལ་གང་ལྟར་དམག་དེ་ཡི་ཁ་ལོ་ད་འགོ་བཙུགས་མཁན་ཡིན་ན་མིན་ན་ད་ནུབ་ཕྱོགས་རྒྱལ་ཁབ་རེད་ཟེར་བ། ཨ་ནི་དེ་ཡང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་ར་ཤི་ཡ་ལ་ནི་དེ་དཔེ་མཐོང་ཡ་མེད་པ་བཟོ་ཡ་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད་ཟེར་བ། འོ་དེའི་འཆར་གཞི་བཏིང་གི་ནང་ལྟར་གི་ལེགས་གྲུབ་དེ་ཡོང་གི་མ་རེད་ཟེར། ཨ་ནི་དེ་གང་ལྟར་ལེགས་གྲུབ་མ་ཡོང་བ་ལ་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ད་གང་ལྟར་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ད་མ་ཤི་བར་དུ་འཛིང་རྒྱུ་རྡོག་རྡོག་དེ་འདྲའི་གང་ལྟར་ད་གཏམ་བཤད་བཟོ་ཞིག་གང་ལྟར་པུ་ཏིན་གྱིས་བྱས་ཅིག་ཆགས་བསྡད་འདུག་ཨང་། ཨ་ནི་ད་དེ་ཉིན་དེ་རིང་དེ་ལྟར་ང་ཚོ་དེ་ལྟར་མདང་དགོང་གི་དེ་ལྟར་མཛད་སྒོ་དེ་དང་འབྲེལ་བའི་ཐོག་ལ་ང་ཚོ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་དེ་ལྟར་མདང་དགོང་གི་མཛད་སྒོ་དེའི་ནང་ལ་ཡང་དེ་སྐུ་མགྲོན་གྱི་བཟོ་འདྲ་ཡང་དེ་གལ་ཆེ་བོ་ཁ་ཤས་ཅིག་སླེབས། ད་གལ་ཆེ་ན་ད་དུང་གང་ལྟར་སྔོན་མ་དེ་ལྟར་ཨུ་རུ་སུ་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་ཕལ་ཆེར་བཞི་ལྔ་ཡི་སྐུ་མགྲོན་ཚང་མ་ད་མདང་དགོང་དེ་སླེབས། སྲིད་འཛིན་དང་སྲིད་བློན་དེ་རུ་བ། དཔེར་ན་ད་ལྟ་ང་ཚོ་འདི་ག་རེ་ཟེར་ད། ད་ལྟ་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་རྒྱུ་ད་ལྟ་ཏ་ཇི་ཀི་སི་ཐན་རེད། ཨ་ནི་ཀིར་ཀི་སི་ཐན་རེད། ད་ལྟ་ཀ་ཛ་ཀི་སི་ཐན་རེད། ཨུས་པ་ཀི་སི་ཐན་རེད་བ། འོ་ཁོང་ཚོ་ཡི་ད་སྲིད་འཛིན་སྲིད་བློན་ཚང་མ་མདང་དགོང་ཕེབས་སླེབས་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ཨར་མེ་ནི་ཡ་གི་སྲིད་འཛིན་དེ་སླེབས། ཨ་ནི་དེ་མཉམ་ད་ལྟ་བེ་ལ་ར་ཤི་ཡ་ད་ལྟ་སྲིད་འཛིན་ལུ་ཀ་ཤེན་ཀོ་ཡོད་བ། འོ་ཁོ་ཚོ་ཚང་མ་གང་ལྟར་ཕེབས་ན་ལ་ད་མདང་དགོང་གི་དེ་རེད་མཛད་སྒོ་དེ་སླེབས་རེད་བ། འོ་ཡང་དེའི་ཕྱོགས་གཅིག་ནས་ཡང་དེ་གང་ལྟར་པུ་ཏིན་མཉམ་དུ་ད་རུང་ཡང་གང་ལྟར་ད་ཁོ་ལ་དེ་འདྲའི་རོགས་པ་བྱེད་མཁན་དང་ཡང་མ་རེད་ཁོ་ལ་དེ་འདྲའི་གི་ད་མཐུན་ཕྱོགས་རྒྱལ་ཁབ་ཀྱི་བཟོ་ཞིག་ཡོད་པའི་གང་ལྟར་རྣམ་འགྱུར་བསྟན་བཞིན་དུ་ཨ་ནི་དེ་འདྲ་འདྲ་བོ་ཞིག་གང་ལྟར་བྱས་མེད་རེད་བསམ་ནས་ད་ང་རང་གི་ཚོར་བ་རེ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་ལྟར་མདང་དགོང་དེ་ད་ར་ཤི་ཡའི་དེ་རེད་མཛད་སྒོ་དང་འབྲེལ་བའི་ཐོག་ནས་པུ་ཏིན་གྱི་ནས་གཏམ་བཤད་ག་རེ་ག་རེ་བྱས་རེད། ཡང་མ་རེད་པུ་ཏིན་གྱི་དེ་རེད་ད་ཕི་ནང་འདི་སྐད་ཆ་གལ་ཆེ་ག་རེ་ག་རེ་བཤད་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུས་དང་དེ་ད་མདང་དགོང་མཛད་སྒོ་འདི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གི་མཚོན་ཆ་ཞིག་ཞེད་སྣང་ཚ་བོ་བཟོ་འདྲ་དང་ད་ག་ལ་གང་འཚམ་ཞིག་ད་བསྟན་ཡོད་རེད། དཔེར་ན་ཆ་དམིགས་སུ་བཀར་གྱི་ད་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་འདྲ་འདྲ་བོ་ཡིན་ནའང་རེད། ཡང་མ་ནི་ད་ལྟ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕར་གཏོར་ཐུབ་མཁན་མཚོན་ཆ་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཅིག་བསྟན་ཡོད་རེད་བ། ད་དེ་ད་ག་ད་སྤྱིར་བཏང་ད་ལོ་ལྟར་རེ་བཞིན་བསྟན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་དེ་ད་མཛད་སྒོ་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ག་ད་དེ་ད་མཛད་སྒོ་འདི་གི་ནང་ལ་ག་ད་པུ་ཏིན་ཁྱེད་ན་ད་རུང་ནས་མུ་མཐུད་ག་ད་དམག་རྒྱག་ག་ད་ག་ད་དམག་རྒྱག་ག་ཙམ་མ་རྒྱག་ག་དེ་ནས་ག་ད་ར་ཤི་ཡའི་ལེན་གི་ལེན་གི་དེ་འདྲའི་ག་ད་གཏམ་བཤད་སོགས་ཅིག་ག་ད་བྱས་སོང་བ། འོ་དེ་བྱས་ཚར་བའི་རྗེས་ཐད་ཀར་ལ་ཡང་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ཨ་རི་དང་ཨ་ནི་དབྱིན་ཇི་གཉིས་ཀྱི་ངོས་ནས་ཡང་ལམ་སང་ག་ད་ད་ཁ་ལོ་དེ་ད་པུ་ཏིན་གྱི་གཏམ་བཤད་དེ་ད་ལན་གྱི་བཟོ་འདྲ་ཡིན་ན་ཡང་དེ་ལ་ག་ད་ཏིག་ཡ་ལན་སློག་པའི་བཟོ་འདྲ་ཡི་ག་ད་ཆེད་དུ་ཨ་ནི་དེ་ད་ཨ་རི་དང་ག་ད་དབྱིན་ཇི་གཉིས་ཀྱི་ངོས་ནས་ད་མུ་མཐུད་ག་ད་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་བྱས་བསྡད་པ་ཡིན་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ཨ་རི་གི་ངོས་ནས་ཡང་དེ་ད་ཨ་རི་གི་དེ་ནས་ད་ང་ཚོ་ཌོ་ལར་ད་ད་ཕལ་ཆེར་བི་ལི་ཡན་1ཚེག་ཕལ་ཆེར་2དེ་འདྲས་ཀྱི་ད་གང་ལྟར་མཚོན་ཆ་གི་ཐོག་ནས་བཏང་ཡིན་པས་དེ་འདྲས་ཡང་བས་མདང་དགོང་ད་གསལ་བསྒྲགས་གལ་ཆེ་བོ་བྱས་བྱས་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་དངོས་གནས་སུ་གི་ད་དམག་དེ་སུ་དང་སུ་བར་ལ་རྒྱག་གི་ཡོད་པ་དེ་ད་ག་ལ་གང་འཚམ་གསལ་བོ་ཆགས་ཀྱི་འདུག་བ། ད་གསལ་བོ་ག་རེ་ཆགས་ལབ་ན་ར་ཤི་ཡ་ནི་མུ་མཐུད་འཛིང་གི་མདོག་མདོག་དེ་འདྲས་སྐད་ཆ་བཤད་སོང་བ། འདི་བཤད་པ་ལམ་སང་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་ད་ཨ་རི་དང་དབྱིན་ཇི་དེ་ཚོ་ཡང་དེའི་སྒང་ལ་ལམ་སང་ཡ་ལན་སུ་སྤྲད་དགོས་ད་རྡོག་རྡོག་བཤད་པ་ན་དམག་དེ་ད་ཨ་རི་དང་ད། ཁ་ལོ་ད་ར་ཤི་ཡ་གཉིས་བར་ལ་རྒྱག་མཁན་སོགས་ཅིག་ཆགས་བསྡད་ཡོད། ད་སྤྱིར་བཏང་ཉ་ལ་ཁོ་པའི་འཛིང་ཕི་ནང་ལ་ད་དམག་ས་ན་འཛིང་མཁན་དེ་ཡུཀ་རེན་རེད། དེ་ཡིན་ན་ད་གང་ལྟར་ཕྱོགས་གཞན་པ་ཅིག་ནི་གང་ལྟར་དེ་ན་ཨ་རི་ཞེ་པོ་འཛུལ་ཡོད་པའི་ད་གང་ལྟར་དེ་འདྲའི་གི་གནས་ཚུལ་གང་དེ་ཆ་ད་གང་ལྟར་གསལ་བོ་གསལ་རྐྱང་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་འདྲ་ཡང་མདང་དགོང་ད་དེ་འདྲ་ཨ་རི་གི་ངོས་ནས་དེ་འདྲའི་གི་ང་ཚོ་ཁ་ལོ་ད་ཡང་སྒོ་ནས་དེ་འདྲ་ཡང་རྒྱབ་སྐྱོར་བྱས་ཡིན་པའི་དེ་འདྲ་ཅིག་ཕའི་གསལ་བསྒྲགས་ཐོག་བྱས་ཤར་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ཨ་རི་དང་དབྱིན་ཇི་གཉིས་ཀྱི་ངོས་ནས་ད་གང་ལྟར། ད་དོ་དོ་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་རྒྱབ་སྐྱོར་སོགས་བྱས་ཡིན་པའི་དེ་འདྲའི་གང་ལྟར་ད་ཕའི་ཡང་མདང་དགོང་དུ་ཐག་གཅོད་ཟེར་བ་ཅིག་བྱས་ཤར་བ། དེ་རྗེས་ད་དེ་མཉམ་མཉམ་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ཡང་ང་ཚོ་ད་དེ་གནས་ཚུལ་གལ་ཆེ་ཤོས་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་གི་དེ་རེད་ད་ང་ཚོ་གྲོས་ཚོགས་ཡོད་རེད་བ། ཨ་ནི་གྲོས་ཚོགས་ཀྱི་ནང་དེ་རིགས་ཀྱི་ད་ཁྲིམས་འདྲ་བོ་ཅིག་བཟོ་ཡ་ཐབས་ཤེས་བྱས་འདུག་བ། ཨ་ནི་དེ་གི་ཁྲིམས་དེ་ཡང་རྡོག་རྡོག་ད་གང་ལྟར་དེ་གི་ཁྲིམས་དེ་བརྒྱུད་ཅིག་ཨ་ནི་ད་ལྟ་ཧྥ་རན་སི་གི་ངོས་ནས་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་དེའི་གང་ལྟར་ད་གནོན་ཤུགས་བཟོ་ཡ་སྤྲད་ཡང་མ་རེ་བ་བཟོ་རྒྱག་ཡོད་རེད་བ། ད་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་ར་ཤི་ཡའི་དམག་མི་ཚོགས་པ་ཞིག་ལ་ཚོགས་འདུ་ཝེག་ནར་ལབ་མཁན་རེད་བ། འོ་དེའི་ཚོགས་པ་དེ་ག་ད་ལྟ་འཇིགས་སྐུལ་རིང་ལུགས་ལ་ག་ད་ལྟ་ངོས་འཛིན་བྱེད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད། གྲོས་འཆར་སོགས་ཀྱི་མདང་དགོང་དང་ད་ཧྥ་རན་སི་གི་དེ་གྲོས་ཚོགས་ནང་འཁོད་ཡ་ཆ་བཞག་རེད་བ། ཨ་ནི་དེ་ཧྥ་རན་སི་གི་འཁོད་ཡ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དབྱིན་ཇི་གི་ངོས་ནས་ཡང་རྦད་དེ་སྒོ་ནས་ད་ལྟ་དེ་ཝེག་ནར་གི་ཚོགས་པ་དེ་ལ་དེ་འདྲ་གི་དཔལ་འབྱོར་གི་ད་ལྟ་ཉེས་པ་བཟོ་འདྲ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ད་ལྟ་ཡང་ཧྥ་རན་སི་དང་ད་ལྟ་དབྱིན་ཇི་ཁོང་ཚོ་གི་ངོས་ནས་ཡང་དམིགས་སུ་བཀར་གྱི་ད་ལྟ་ཝེག་ནར་གི་ཚོགས་པ་དེ་གང་ལྟར་ཏིས་ད་ གནོན་ཤུགས་སུ་སྤྲད་ཆེད་དུ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ཏིག་གང་ལྟར་ད་ཁ་ལོ་ད་ད་ལས་དེ་ད་ཁོང་ཚོ་གི་ངོས་ནས་ད་ཡུཀ་རེན་གྱི་ནང་ལ་གང་ལྟར་མི་གསོད་ཁྲག་སྦྱོར་གྱི་ལས་ཀ་མང་པོ་ཞིག་གང་ལྟར་ཁོང་ཚོ་བྱས་ཡོད་ཟེར་བ། ད་དམིགས་སུ་བཀར་བྱེད་མཁན་ཁོང་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་ལ་གཞིགས་པའི་ད་གང་ལྟར་ཁོང་ཚོ་ཚོགས་པ་དེ་གང་ལྟར་ད་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་དམིགས་ཡུལ་ཅིག་སེམས་ཅན་ད་ངོ་ད་ཡང་གྲོས་འཆར་འདྲ་བོ་ཁུར་ཡ་ཆགས་ཀྱི་འདུག་བ། ད་ཡིན་ན་གྲོས་འཆར་དེ་ཁུར་བ་ནང་ལྟར་གྱི་ད་དེ་ཡོང་གི་ཡོད་དམ་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་འདུག་མཐའ་མ་དེ་ལ་ད་ལྟ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེར་གོ་སྒྲིག་ཐོབ་ཤེས་དེ་ད་ཨོན་ཊོ་ནི་གུ་ཊར་ལབ་མཁན་ཅིག་ཡོད་བ། འོ་ཁོ་ལ་དེ་འདྲའི་གང་ལྟར་བཅར་འདྲི་བཟོ་འདྲ་ཅིག་བྱས་རེད་བ། ཨ་ནི་དམིགས་བསལ་དེའི་བཅར་འདྲི་དེའི་ནང་ལ་ཡང་ད་དེ་གལ་ཆེ་བོ་ཞིག་ད་ལྟ་ཐད་ཀར་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་དེ་འདྲའི་བཅར་འདྲི་ཅིག་བྱས་རེད་བ། ཨ་ནི་འདི་ནང་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་འདི་ལ་ད་ལྟ་གི་དུས་འདི་ལ་ད་ཏིག་སེམས་པ་སྐྱོ་དགོས་དེ་ག་རེ་འདུག་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ད་ལྟའི་ཆ་ལ་གང་ལྟར་གྲོས་མོལ་ཡོང་བ་ཡི་དེ་འདྲ་གི་ད་ཕེ་ཁ་ལོ་ད་རེ་བ་སུ་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་ལབ་རེད། ད་ག་དོ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་གི་ནས་འཛིང་མཁན་ཁོ་རང་གི་དེ་འདྲ་གི་འཆར་གཞི་མེད་འདུག་ཨ་ནི་ད་དེ་འདྲ་གྲོས་མོལ་བྱེད་ཡས་ཀྱི་ད་རེ་བ་རྩ་བ་ཉིད་ནས་མེད་པ་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་གི་གང་ལྟར་དམིགས་ཡུལ་དང་ཡང་མིན་ཕྱོགས་གཉིས་ཆ་གི་འཆར་གཞི་དེ་ག་རེ་རེད་འདུག་ལབ་ན། ཨ་ནི་མཐའ་མ་དེ་གང་ལྟར་འཛིང་བྱས་རྒྱལ་ཁ་ལེན་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་གི་འདུག་ཟེར་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཁོ་གཉིས་བར་ལ་དེ་འདྲའི་གང་ལྟར་ད་གྲོས་མོལ་བྱས་དེ་འདྲའི་གི་ལམ་པ་ཅིག་རྩ་བ་ཉིད་ནས་མི་འདུག་ལབ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ད་ཡུཀ་རེན་ལ་བཏང་རྒྱུ་གི་དམག་མི་དེ་ཚོ་ཕྱིར་འཐེན་བྱས་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་བར་དུ་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཡོད་རེད་བ། འོ་དེ་ཚོ་ད་ལྟ་གློད་གཏོང་བྱས་དེ་གི་འཆར་གཞི་ཅིག་རྩ་བ་ཉིད་ནས་མི་འདུག་ལབ་རེད་བ། ཨ་ནི་དེ་མེད་པ་ཙམ་མ་ཟད་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་དམིགས་ཡུལ་དེ་གང་ལྟར་ད་ཕར་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་ད་གང་ལྟར་ས་ཆ་དེ་ཚུར་ལེན་དེ་འདྲ་གི་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་ཟེར་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་ད་ལྟ་གྲོས་མོལ་ལོ་ཚོད་ཀྱི་ལམ་པ་ཞིག་རྩ་བ་ནས་མི་འདུག་ལབ་ནས་དེ་འདྲ་ཡང་སྐད་ཆ་གལ་ཆེ་བོ་ཞིག་ད་མདང་དགོང་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གྱི་ད་དེ་ད་ལྟ་འགོ་ཁྲིད་དེ་བཤད་པ་ཙམ་མ་ཟད་ང་ཚོའི་ངོས་ནས་དེ་ལྟ་ན་ད་ཧ་གོ་ཡི་འདུག་ད་ལྟའི་ཆ་ལ་ཁོ་གཉིས་ཀྱི་གནས་སྟངས་དེ་ག་ཚོད་ཛ་དྲག་པོ་ཅིག་ལ་འགྲོ་གི་ཡོད་དེ་ཡང་མིན་ཁོ་གཉིས་ཀྱི་ད་དཀའ་ངལ་དེ་ཁ་ཕྱོགས་ག་རེ་འགྲོ་ཡི་མིན་ང་ཚོ་ག་ལ་ག་ཚོད་མཐོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁོ་གཉིས་ཀྱི་དམག་དེ་ད་རུང་ཕལ་ཆེར་ཟླ་བ་གཅིག་གཉིས་འཛིང་མཁན་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཚེས་9་གི་ཉིན་འདི་ལ་ཨ་ནི་ད་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་སྲིད་བློན་ད་ལྟ་ཨིམ་རན་ཁཱན་དེ་ད་ལྟ་ད་ང་ད་པ་ཀི་སི་ཐན་གྱི་དེ་རེད་ད། ཉེན་རྟོག་པ་ལའོ་རེམ་དང་ཏིག་གང་ལྟར་དམག་མི་སོ་རེ་གང་ལྟར་ད་འཛིན་བཟུང་གི་སོ་ར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དེ་ག་འདྲ་འཛིན་བཟུང་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཚེས་9་གི་ཉིན་དེ་ལ་ཨ་ནི་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་རྒྱལ་ས་ད་ལྟ་ཨི་སི་ལམ་བཱད་ལ་ཡིན་རེད་བ། འོ་དེ་གི་གང་ལྟར་དེ་འདྲ་གི་ད་ཁྲིམས་ཁང་ཅིག་གི་ནང་ལ་ད་དེ་གང་ལྟར་ཞུ་གཏུག་འདྲ་བོ་བྱེད་དུ་ཅིག་སླེབས་ཡ། ད་དུང་བཤད་ན་གང་ལྟར་ཨིམ་རན་ཁཱན་གྱི་ངོས་ནས་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་ཡོད་དེ་འདྲའི་སྐྱིད་སྡུག་བཟོ་ཡི་ལ་བརྟེན་བྱས་ཨ་ནི་གང་ལྟར་དེ་འདྲ་གི་གང་ལྟར་ཁྲིམས་སུ་ལ་གཏུག་པའི་ཆེད་དུ་ཨ་ནི་ད་དེ་གི་གང་ལྟར་ཁྲིམས་ཁང་དེར་སླེབས་རེད་བ། ད་ཡིན་ན་དེའི་ཁྲིམས་ཁང་དེ་སླེབས་ཚར་རྗེས་ལ་མཐའ་མ་དེ་ལ་གང་ལྟར་དེའི་ནང་ལ་ཉེན་རྟོག་པ་དང་ཡང་མ་ཏིག་ད་དམག་ད་ཉེན་རྟོག་པ་ཙམ་མ་གང་ལྟར་དམག་མི་གཞན་དག་ཚོ་ཡོང་བྱས་ཨ་ནི་ལམ་སང་ཁོ་ཟིན་བྱས་ཁྲིད་རེད་བ། ཨ་ནི་ཁོ་ཟིན་བྱས་ཁྲིད་ཡས་དེ་ད་གང་ལྟར་ད་ལན་ད་ཟིན་སྟངས་ཡིན་ན་ཡང་མ་ཏིག་གང་ལྟར་ཁ་ལོ་ད་ཕའི་འཛིན་བཟུང་བྱེད་སྟངས་དེ་དཔེ་ཞེད་སྣང་ཚོ་གང་ལྟར་དཔེ་དེ་དམག་མི་དཔེ་ཞེད་སྣང་དུག་ལོག་དཔེ་དེ་ནག་པོ་གྱོན་རྒྱུ་དཔེ་ཞེད་སྣང་ཚོ་ལོན་བྱས་གང་ལྟར་ཁོ་འཛིན་བཟུང་བྱས་བྱས་ཁྲིད་ཡོད་རེད་བ། ཨ་ནི་ད་ད་ལྟའི་ཆར་ཁོ་གང་ལྟར་ག་པར་ཁྲིད་ཡོད་དང་ཡང་མ་ག་པར་བཞག་ཡོད་མེད་དང་ཞེ་དྲག་ཞེ་དྲག་གསལ་བོ་ཅིག་ཡོད་མ་རེད་བ། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ད་དཔེར་ན་ཆ་བཞག་ན་ད་ད་མདང་དགོང་དང་དེ་རིང་གི་ནང་ལ་ད་པ་ཀི་སི་ཐན་ནང་ལ་མི་མང་གྱེན་ལོག་ལ་ཡང་མ་མི་མང་གི་དཔེ་དེ་སྐད་འབོད་རྒྱག་སྐད་འབོད་དེ་དང་ད་ད་ལྟའི་ཆར་དཔེ་དེ་ང་ཚོ་དྲག་པོ་གི་ཐོག་ནས་དཔེ་ཞེད་སྣང་ཚ་བོ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། ཨ་ནི་འདི་སྐད་འབོད་རྒྱག་མཁན་དམིགས་ཡུལ་དེ་ཡང་གང་ལྟར་ད་ད་དམིགས་ཡུལ་ལ་ཡང་མ་འདི་སྐད་འབོད་རྒྱག་མཁན་དེ་ཚོ་གིས་ད་གང་ལྟར་སྐད་འབོད་རྒྱག་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ད་ཨིམ་རན་ཁཱན་ཟིན་ཡས་དེ་གང་ལྟར་ད་ཁྲིམས་དང་འགལ་སོང་འདུག་ཡིན་ན་ཡང་ད་གང་ལྟར་དེ་དཔེ་དེ་ཁྲིམས་དང་མ་མཐུན་པའི་དེ་འདྲ་བྱེད་སྟངས་སོགས་ལ་ཅིག་རེད་ལབ་མཁན་དེ་འདྲའི་གང་ལྟར་ད་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་མི་མང་གིས་ནས་སྐད་འབོད་ཤུགས་ཆེ་བོ་ཡང་མ་ནས་སྐད་འབོད་རྒྱག་པ་ཙམ་མ་ཟད་ཨ་ནི་དཔེ་དེ་ཐད་ཀར་དེ་འདྲ་དེ་པ་ཀི་སི་ཐན་གྱི་དེ་རེད་ཀྱི་ད་དམག་དཔོན་གལ་ཆེ་བོ་དེ་ཚོ་ཡི་དེ་རེད་ད་ཁང་པ་ཚོ་ལ་གང་ལྟར་གཏོར་སྐྱོན་སོགས་ལ་བཏང་ཡ་ཅིག་དང་པོ་ཐོག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་དེ་ད་མདང་དགོང་དེ་འདྲ་སྤྱི་ཟླ་5་པ་གི་ཚེས་9་གི་ཉིན་ལ་ད་གནས་ཚུལ་ཕའི་ནང་ལ་ག་རེ་བྱུང་རེད་ལབ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ཉིན་ད་རུང་ང་ཚོ་ཅིག་གལ་ཆེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་མདང་དགོང་དེ་འདྲ་པ་ཀི་སི་ཐན་གྱི་དེ་འདྲ་སྲིད་བློན་ཟུར་པ་དེ་འདྲ་ཨིམ་རན་ཁཱན་དེ་གློ་བུར་དུ་འཛིན་བཟུང་བྱས་དེ་ག་ལ་ཡང་རྒྱུ་མཚན་ཅིག་སྤྲད་ཡ་དགོས་རེད། ད་ག་ཁོ་དེ་འདྲ་འཛིན་བཟུང་བྱས་འགྲིག་མ་རེད་བ། འོ་དེ་འཛིན་བཟུང་བྱས་ཀྱི་དེ་རྒྱུ་མཚན་ག་རེ་སྤྲད་ལབ་ན། ཨ་ནི་ད་དེ་འདྲ་པ་ཀི་སི་ཐན་གྱི་སྲིད་བློན་དེ་འདྲ་ཨིམ་རན་ཁཱན་གྱི་ངོས་ནས་ཨ་ནི་དེ་འདྲ་ད་པ་ཀི་སི་ཐན་ནང་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་སློབ་གྲྭ་ཅིག་འདུག་བ། ད་སློབ་གྲྭ་ལ་ང་ཚོ་ད་མཐོ་སློབ་སོགས་རེད། ད་ཨལ་ཁ་ཏར་ད་ཡུ་ནི་ཝར་སི་ཊི་ལབ་མཁན་འདུག་བ། འོ་དེ་གི་ནང་ལ་གང་ལྟར་ད་དེ་འདྲ་ཕལ་ཆེར་ད་ཨ་རི་གི་ཌོ་ལར་ས་ཡ་ཕལ་ཆེར་ད་ ད་190་དང་དེ་འདྲའི་གང་ལྟར་ད་ཏིས་གང་ལྟར་ཁ་ལོ་ད་ལྐོག་ཟ་རེ་ཟུང་བྱས་ཡོད། ཨ་ནི་དེ་ཡང་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཚོ་ད་ལྟ་ཨིམ་རན་ཁཱན་དང་ཨ་ནི་ཁོ་གི་སྐྱེ་དམན་གཉིས་གང་ལྟར་ལྐོག་ཟ་རེ་ཟུང་དེ་བྱས་ཡོད། དེ་འདྲའི་གང་ལྟར་ད་རྒྱུ་མཚན་སོགས་ལ་སྤྲད་རྗེས་ཨ་ནི་ད་མདང་དགོང་དེ་འདྲ་འཛིན་བཟུང་ཅིག་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་དང་པོ་དེ་ལ་དེ་འདྲ་མདང་དགོང་ཕི་ནང་གནས་ཚུལ་ག་རེ་ག་རེ་བྱུང་ཀྱང་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལས་ད་ལྟ་ངས་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལས་སྲིད་བློན་ད་ལྟ་ཨིམ་རན་ཁཱན་བཟུང་བས་དེ་དེ་འདྲ་གི་ལས་སླ་བོ་དང་གནས་ཚུལ་ཆུང་ཆུང་དེར་གལ་མ་རེད་ལབ་ཡིན་པ་རེད་བ། ཨ་ནི་ད་དེ་ཡང་ད་ལྟ་དེ་ལས་སླ་བོ་དང་ཡང་གནས་ཚུལ་ཆུང་ཆུང་མ་ཡིན་པའི་གནད་འགག་དང་པོ་དེ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་པ་ཀི་སི་ཐན་ལབ་མཁན་གྱི་རྒྱལ་ཁབ་དེའི་ནང་ལ་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ཡང་མ་ན་ཕིའི་ནང་ལ་ཆབ་སྲིད་ཀྱི་ང་ཚོ་ད་གནས་སྟངས་དེ་ག་འདྲ་རོ་རེད་ལབ་མཁན་ད་དང་པོ་དེ་ཅིག་གོ་ཚུལ་བ། ཨ་ནི་དེ་གོ་ཚུལ་ཆ་རེད། ཨ་ནི་གཞི་ནས་ད་ལྟའི་ཆ་ལ་ད་ཨིམ་རན་ཁཱན་ཟིན་གྱི་རྒྱུ་མཚན་ཡང་མ་ན་ཨིམ་རན་ཁཱན་འཛིན་བཟུང་བྱེད་ཀྱི་ད་གནད་འགག་ཏུ་ག་ལ་གང་འཚམ་ཅིག་གོ་ཚུལ་ཟིན་འདུག་བ། ཨ་ནི་དེ་ཡིན་ད་རུང་གལ་ཆེ་བ་དེ་ད་ང་ཚོ་ད་ཅིག་དེ་ལྟ་ཐུབ་ན་ནི་ད་ད་ལྟ་པ་ཀི་སི་ཐན་གྱི་ནང་ལ་ད་སྤྱིར་བཏང་གི་དེ་རིང་གི་ཆབ་སྲིད་ཀྱི་འགྲོ་ལུགས་དེ་ད་ཡང་དེ་གོ་ཅིག་ཕལ་ཆེར་ཅིག་ཚུལ་ཟིན་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་པ་ཀི་སི་ཐན་ལབ་མཁན་དེ་ད་སྤྱིར་བཏང་དེ་ད་ང་ཚོ་གི་ཁ་ལོ་ད་སྤྱིར་བཏང་གི་ད་ཆ་ནི་ཁོ་དམངས་གཙོ་རྒྱལ་ཁབ་སོ་ར་ད་གང་ལྟར་ཕིའི་ནང་ལ་འོས་ཤོག་སོ་ར་ཚང་མ་གང་ལྟར་ཅིག་ལོ་ལྟར་བཞིན་ད་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་པ་ཀི་སི་ཐན་ནང་ལ་གང་ལྟར་ད་ལྟ་རྒྱ་གར་འདྲ་བོའི་དེ་རིང་གི་ཆབ་སྲིད་ཀྱི་དེ་ད་ང་ཚོ་ཚོགས་པ་ཡང་ག་ལ་གང་འཚམ་ཡར་ང་ཚོ་ཨིན་ཇི་གཏམ་སོང་ན་པོ་ལི་ཊི་ཀལ་པར་ཊི་ག་ལ་གང་འཚམ་ཅིག་ཡར་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་གྱི་པོ་ལི་ཊི་ཀལ་པར་ཊི་མིང་ག་ཙམ་PTI་ལབ་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་པ་ཀི་སི་ཐན་ད་ལྟ་ག་ལ་ང་ཚོ་པི་པལ་སི་པར་ཊི་ཟེར་བ་དེ་འདྲ་ཡར་ཡང་མ་དེ་ད་ལྟ་མུ་སི་ལིམ་ལིག་ལབ་མཁན་དེ་འདྲ་གི་ད་གང་ལྟར་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཅིག་གང་ལྟར་པ་ཀི་སི་ཐན་ཡར་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕྱོགས་གཞན་པ་ཅིག་བལྟས་པ་ན་ཨ་ནི་པ་ཀི་སི་ཐན་ལབ་མཁན་དེ་དམངས་གཙོ་གི་རྒྱལ་ཁབ་སོ་ར་གང་ལྟར་ད་དམངས་གཙོ་ནང་ལ་ག་རེ་བྱེད་བྱེད་འགྲོ་གི་རེད་བ། ད་ཡིན་ན་ཡང་རྒྱབ་ལོགས་ལ་ངས་ནས་ཚོད་ཀྱི་པ་ཀི་སི་ཐན་ནང་ལ་དམངས་གཙོ་དེ་རྦད་དེ་ཚད་དང་ལྡན་པ་ཅིག་ཡོང་གི་ཡོད་མ་རེད། རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པ་ཀི་སི་ཐན་རྡོག་རྡོག་བཤད་པ་ན་ཨ་ནི་དམག་མི་གི་འཛིན་སྐྱོང་རོགས་བྱེད་དེ་ཡོད། ད་རྡོག་རྡོག་བཤད་པ་ན་རྒྱ་གར་ནང་ལ་ཆ་བཞག་པ་ན་རྒྱ་གར་ལ་ཉེ་དམག་མི་གི་སྲུང་སྐྱོབ་མེད་དུ་དམག་མི་གི་རྒྱ་གར་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད་བ། རེད་བ། ད་ཡིན་ན་པ་ཀི་སི་ཐན་དེ་རྒྱ་གར་དང་མ་གཅིག་པ་རེད་ཟེར་ན་པ་ཀི་སི་ཐན་གྱི་ནང་ལ་དམག་མི་གིས་པ་ཀི་སི་ཐན་གཞུང་འཛིན་སྐྱོང་བྱེད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ངས་སྐད་ཆ་ག་རེ་བཤད་ན། ཨ་ནི་པ་ཀི་སི་ཐན་ནང་ལ་ད་ལྟ་ང་ཚོ་དམག་མི་གི་ཐེ་ཇུས་དེ་དཔེ་ཤུགས་ཆེ་བོ་ཡོད། ད་རྡོག་རྡོག་བཤད་ན་གང་ལྟར་པ་ཀི་སི་ཐན་ནང་ལ་དེ་འདྲའི་མི་མང་གི་གདམ་རྒྱུག་གི་སྲིད་འཛིན་སྲིད་བློན་སུ་ཞིག་སླེབས་པ་ན་གང་ལྟར་དེ་གི་སྲིད་བློན་དེ་གི་ངོས་ནས་དེས་དམག་མི་ལ་ངོ་རྒོལ་བཟོ་ར་བྱེད་དང་དེས་གང་ལྟར་དམག་མི་ལ་དེས་གྱེན་ལོག་བཟོ་ར་བྱེད་དེ་འདྲའི་གི་འཆར་གཞི་བཏིང་ཡོད་ན་ཨ་ནི་དེ་གི་སྲིད་འཛིན་དང་སྲིད་བློན་དེ་ཕལ་ཆེར་ཕར་རྐུབ་བཀྱག་ནང་ལ་དུས་ཡུན་རིང་པོ་བསྡད་ཐུབ་དཔེ་ཁག་པོ་ཆགས་ཡོད། གང་ལྟར་རྡོག་རྡོག་དམག་མི་གི་ཐབས་ཇུས་ཡིན་ན་མིན་ན་བཏང་རྗེས་ཏག་ཏག་བཟོ་བཞག་ཡོད། ད་གང་ལྟར་ཡང་མིན་ན་རྐུབ་བཀྱག་དེ་ཕུད་ཀྱི་རེད། ད་དཔེ་དེ་ཐབས་སྡུག་ན་བསད་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དམག་མི་གི་གང་ལྟར་ད་དེ་ཐེ་ཇུས་དེ་དཔེ་མང་པོ་ཤུགས་ཆེ་བོ་ཡོད། དེ་ཙམ་མ་ཟད་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་མཁན་གྱི་སྲིད་བློན་སུ་གང་ཅིག་ད་དེ་འདྲའི་སྲིད་བློན་གྱི་དུས་ཡུན་ལོ་5་དེ་ཇེ་ཉུང་སུ་གང་ཅིག་ལ་ཡོད་མ། ད་རྡོག་རྡོག་བཤད་ན་ལོ་གཅིག་གི་རྗེས་ལ་ཡང་འགྱུར་བ་འགྲོ། ཡང་མ་ལོ་གཉིས་ཀྱི་རྗེས་ལ་ཡང་འགྱུར་བ་འགྲོ་རེད་བ། འོ་དེ་འགྱུར་བ་ཚང་མ་འགྲོ་གི་ཐུག་ས་གཙོ་བོ་དེ་དམག་མི་ལ་ཐུག་གི་ཡོད། རྡོག་རྡོག་བཤད་ན་དམག་མི་གི་ངོས་ནས་ད་གང་ལྟར་ཕེ་ཁོ་བདམས་བཞག་རེད་བ། ད་གང་ལྟར་ད་ཁོ་བདམས་ཡ་དེ་མི་མང་བདམས་ཡ་རེད། དེ་ཡིན་ན་ད་ཕྱོགས་གཞན་པ་ཞིག་ནས་གང་ལྟར་དམག་མི་གིས་ཁོ་ལ་ལྟ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གི་ཏིག་སེ་ལས་ཀ་ཡག་པོ་མ་བྱས་ཨ་ནི་དམིགས་སུ་བཀར་གྱི་ཏིག་སེ་དམག་མི་དང་མཐུན་པ་རེ་མ་བྱས་ན་ཨ་ནི་དམག་མི་གིས་ལམ་སང་ཕུད་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་པ་ཀི་སི་ཐན་ནང་ལ་གང་ལྟར་དེ་འདྲ་གི་ད་སྲིད་བློན་གཅིག་གི་གང་ལྟར་ད་སྲིད་བློན་གྱི་རྐུབ་བཀྱག་དུས་ཡུན་ཚང་མ་ཚང་ཇེ་ཉུང་དུ་སུ་གང་ཞིག་ཡོད་མ་རེད་བ། འོ་དེ་ནང་ལྟར་གྱི་གཅིག་པ་གཅིག་རྐྱང་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ད་སྲིད་བློན་ཟུར་པ་ད་ལྟ་ད་དགོང་ཟིན་རྒྱུ་ད་ལྟ་ཨིམ་རན་ཁཱན་ཡང་ད་ག་གཅིག་པ་གཅིག་རྐྱང་བྱས། ད་རྡོག་རྡོག་བཤད་ན་དམག་མི་གིས་ཕུད་རྒྱུ་ར་ཆགས་བསྡད་ཡོད་རེད་བ། ད་དེ་ག་འདྲ་ལབ་ན་ཨ་ནི་སྔོན་མ་ད་ལྟ་ཕལ་ཆེར་ད་ལྟ་ཨིམ་རན་ཁཱན་ལ་ད་ལྟ་ད་འོས་ཤོག་ད་ཕལ་ཆེར་ད་སྔོན་མ་ད་2017་ཕལ་ཆེར་དེ་རེད་ལ་ཁོ་ཐོབ་ཡོད། ད་ག་ད་ཁོ་རང་ཡིན་སྲིད་བློན་དུ་ཆགས་རེད་བ། འོ་དེ་ཐོབ་པའི་དེ་ཡང་རྡོག་རྡོག་བཤད་ན་ཨ་ནི་འོས་ཤོག་བླུག་ཤུགས་ཙམ་མ་ཡིན་པ། རྡོག་རྡོག་བཤད་ན་ང་ཚོ་འོས་ཤོག་བླུག་རྒྱུ་གདམ་རྒྱུ་དེ་གལ་མ་ཡིན་པ། རྡོག་རྡོག་བཤད་ན་མི་ཁ་ཤས་ཀྱིས་ད་ཁོ་ཡ་ག་ལ་བདམས་བཞག་རྒྱུ་རེད་ལ། ད་ང་ཚོ་ཨིན་ཇི་ནང་སེ་ལེག་བྱེད་རྒྱུ་རེད་ལ། ད་not elected but selected དེ་འདྲ་རེད་ལ་བ། ཨ་ནི་ད་དེ་ཡང་ད་ལྟ་ཨིམ་རན་ཁཱན་དེ་རྡོག་རྡོག་སུ་གིས་གདམ་རྒྱུ་ལབ་ན་ཨ་ནི་དམག་མི་གིས་གདམ་རྒྱུ། རྡོག་རྡོག་བཤད་ན་དམག་མི་གིས་རོགས་པ་བྱས་བྱས་ཨ་ནི་ཁོ་ཕི་པ་ཀི་སི་ཐན་གྱི་དེ་ཟེར་ད་ང་ཚོ་ག་རེ་ཟེར་སྲིད་བློན་དེ་ཟེར་བ། འོ་དེ་ཟེར་བ་ནང་ལྟར་གྱི་ད་གང་ལྟར་མཐའ་མ་དེ་ལ་ད་ལྟ་ཨིམ་རན་ཁཱན་གྱི་རྐུབ་བཀྱག་ཡིན་ན་ཡང་ན་ཨིམ་རན་ཁཱན་གྱི་ད་སྲིད་བློན་གྱི་གོ་ས་དེ་ཡང་མུ་མཐུད་བསྡད་དགོས་ཡོད་ན་ཨ་ནི་དམག་མི་མཉམ་དུ་འབྲེལ་བ་ཡག་པོ་བཞག་དགོས་ར། དམག་མི་ལ་ཕར་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་ར། རྡོག་རྡོག་དམག་མི་གིས་ག་རེ་བསམ་པ་དེ་ལ་གོ་གོ་བྱེད་ཐུབ་པ་དགོས་ཡོད་ར་བ། ད་ཡིན་ན་ད་ལྟ་ཨིམ་རན་ཁཱན་གྱི་ངོས་ནས་ད་གང་ལྟར་སྔོན་མ་གི་སྲིད་བློན་དེ་དང་མ་འདྲ་བ་ཏིས་གང་ལྟར་དམག་མི་ལ་ངོ་རྒོལ་ཤུགས་ཆེ་བོ་བྱས། ཡང་མ་ཏིས་གང་ལྟར་དམག་མི་ལ་ཕར་ད་གྱེན་ལོག་བཟོ་འདྲ་བྱས་ན་ཡང་མ་ཏིས་གང་ལྟར་དམག་མི་གིས་ག་རེ་བཤད་རྒྱུ་དེ་ལ་ཏིས་གང་ལྟར་མ་ཉན་པའི་བཟོ་དེ་འདྲ་གོ་ད་ཁོ་ཅིག་བྱེད་བསྡད་ཀྱི་རེད་བ། ད་དེ་ན་དཔེར་ན་དེ་ག་ཚོད་ད་ལྟ་ཨིམ་རན་ཁཱན་ཡོད་གོ་ད་ལྟ་པ་ཀི་སི་ཐན་གྱི་ད་དམག་དཔོན་གལ་ཆེ་ད་འདི་ཆར་ང་ཚོ་ད་ལྟ་ག་རེ་ཟ་བ་ཇ་པེ་ལབ་མཁན་དེ་འདྲ་གི་དམག་དཔོན་ཞིག་རེད་བ། འོ་ཁོ་གཉིས་ད་གང་ལྟར་ད་ཨིམ་རན་ཁཱན་དང་ཁོ་གཉིས་ཏིག་འཁྲུག་ཡོང་གི་ཡོད། ད་དེ་ཡང་དང་པོ་འཁྲུག་ཡས་ད་ལ་ད་ལྟ་པ་ཀི་སི་ཐན་ནང་ལ་དེ་འདྲ་གི་ད་ང་ཚོ་གསང་བའི་དེ་འདྲ་གི་ལས་ཁུངས་གལ་ཆེ་བོ་ཞིག་ད་ཨིན་ཊར་ད་ལྟ་སར་ཝིས་ཨིན་ཊེ་ལི་ཇེན་ལབ་མཁན་དེ་འདྲ་གི་ཚོགས་པ་གལ་ཆེ་བོ་ཡོད་རེད་བ། འོ་དེ་ཚོགས་པ་དེ་གང་ལྟར་ད་འགོ་ཁྲིད་གལ་ཆེ་ད་མེད་དེ་གང་ལ་ད་ཁོ་གཉིས་ཞེ་པོ་ཅིག་འཁྲུག་ཡོད། དེ་ད་དེ་ག་རེ་ཟ་ཨིམ་རན་ཁཱན་དང་དེ་ད་པ་ཀི་སི་ཐན་གྱི་དེ་དམག་དཔོན་དེ་རེད་བ། ད་དེ་ཡང་ད་ལྟ་ཨིམ་རན་ཁཱན་གྱི་ངོས་ནས་ཁོ་རང་གི་དེ་རིང་སྐུ་ཚབ་མི་ཞིག་བསྐོས་དགོས། ད་དེ་ཁོ་ པ་དེ་ཚོགས་པ་དེ་གི་ད་འགོ་ཁྲིད་གལ་ཆེ་བཞག་འདུག་ལ་བ། ད་ཡིན་ན་ཕར་ཕྱོགས་ད་ལ་ད་ལྟ་བ་ཆུ་ཝར་གི་ངོས་ནས་དམག་དཔོན་དེ་གི་ཡང་དམག་དཔོན་ཞིག་ཁུངས་ཡིན་དགོས། ད་དམག་དཔོན་དེ་བཞག་དགོས་ལ་བ། འོ་དེ་འདྲ་དཀྱིལ་མ་ལ་མང་པོ་འཁྲུག་རྗེས་ལ་མཐའ་མ་དེ་ལ་གང་ལྟར་ད་ཕའི་ད་ལྟ་དེ་ག་རེ་ཟེར་ང་ཚོ་ཚོགས་པ་དེ་འགོ་ཁྲིད་དེ་ད་ལྟ་ད་དམག་དཔོན་དེ་ཁྲིད་བཅུག་ཡིན། གང་ལྟར་ད་དམག་དཔོན་དེ་ཆགས་དེ་ད་ཅི་ད་ཆགས་ཡིན་ཁོ་དམག་དཔོན་དབང་ཆེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་དེ་ནས་བཟུང་རྗེས་ད་གང་ལྟར་དམག་དཔོན་དང་ད་ལྟ་དེ་ག་རེ་ཟེར་ཨིམ་རན་ཁཱན་དེ་ད་གང་ལྟར་འཁྲུག་ཡ་འགོ་བཙུགས་ཡོད་རེད་བ། ཨ་ནི་དེ་འཁྲུག་ཡ་འགོ་བཙུགས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་མཐའ་མ་དེ་ལ་ད་ལྟ་དེ་ག་རེ་ཟེར་ད་ལྟ་ཨིམ་རན་ཁཱན་གྱི་ངོས་ནས་སྲིད་བྱུས་ཟིན་ད་མང་པོ་ཅིག་གི་ཁྲིད་ནས་གང་ལྟར་ད་ཏིག་ནོར་ཡོང་གི་རེད། ག་རེ་ནོར་ཟེར་ན་ཨ་ནི་ཨིམ་རན་ཁཱན་གྱི་སྲིད་བྱུས་དེ་ད་ག་རེ་ཟེར་ན། རྦད་དེ་ད་ལྟ་ནུབ་ཕྱོགས་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་ལ་ཕར་ངོ་རྒོལ་ད་ཡུ་རོབ་དང་བཞག་ཞོར་བ། ཨ་ནི་ཨ་རི་ལ་ངོ་རྒོལ་ཤུགས་ཆེ་བོ་བྱས་རུ་བ། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་རྒྱ་ནག་དང་ད་ལྟ་དེ་ར་ཤི་ཡ་ལ་ཏིས་ཉེ་བོ་འགྲོ་ཡའི་དེ་འདྲའི་སྲིད་བྱུས་ཅིག་ཨིམ་རན་ཁཱན་གྱིས་ཟིན་གྱི་རེད། ད་ཟིན་པ་ཙམ་མ་ཟད་དེ་སྲིད་བྱུས་དེ་དཔེ་ཤུགས་ཆེ་བོ་སླེབས་ཀྱི་རེད་བ། འོ་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་ད་དམག་མི་ལབ་རེད། ད་པ་ཀི་སི་ཐན་གྱི་དམག་མི་ཚོགས་པ་དེ་ཕར་ནུབ་ཕྱོགས་ལ་ཞེ་བོ་ཞིག་བསྟན་དེ་ཡ་དོ་དོ་བཤད་པ་ན་གང་ལྟར། ད་སྔོན་མ་རང་ད་ལྟ་པ་ཀི་སི་ཐན་ལ་ཉེ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད། ད་དཔེ་དེ་ནོན་ནེ་ཊོ་གི་ཨ་ལའི་ཡིན་ན་ནོན་ནེ་ཊོ་ཨ་ལའི་ཡིན་ན་སྐབས་སུ་ཨ་ནི་ཨ་རི་གི་ཚོགས་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ནེ་ཊོ་ཆགས་རེད་བ། ཨ་ནེ་ཊོ་གི་ཆ་ལ་ད་པ་ཀི་སི་ཐན་དུ་དེ་འདྲའི་ག་ད་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་འདྲའི་ག་ད་ལོ་རྒྱུས་ཀྱི་གནས་སྟངས་ཤིག་ནི་ག་ད་པ་ཀི་སི་ཐན་ལ་ཉེ་དེ་ཞེ་བོ་ཅིག་ཕར་ཨ་རི་ལ་བསྟན་བསྡད་ཨ་རི། དམིགས་སུ་བཀར་བྱས་ད་ལྟ་ད་པ་ཀི་སི་ཐན་གྱི་དམག་མི་དེ་ཞེ་བོ་ཞིག་བསྟན་ཡོད། ད་ག་ད་མཚོན་ཆ་དང་གང་ཅི་བསྟན་འགྲོ་བ། ཨ་ནི་དེ་ལས་གལ་ཆེ་ད་ལྟ་པ་ཀི་སི་ཐན་གྱི་དམག་དཔོན་གལ་ཆེ་བོ་དེ་ཚོས་གང་ལྟར་ད་སྤུ་གུ་མང་པོ་ཞེ་བོ་ཞིག་ཨ་ནི་ཕྱི་རྒྱལ་ལ་ད་སློབ་སྦྱོང་བྱེད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པའི་ཁོང་ཚོ་གི་རྒྱུ་ནོར་མང་པོ་པེ་ཤག་མང་པོ་ཞིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡར་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨིམ་རན་ཁཱན་ཁྱེར་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་བོ་ངོ་རྒོལ་སོགས་ཅིག་བྱེད་བསྡད་པ་ན་ཨ་ནི་དམག་དཔོན་ཚོ་རྩ་བ་ནས་དགའ་གི་ཡོད་རེད་བ། འོ་དེ་དགའ་གི་མ་བརྟེན་བྱས་ད་གང་ལྟར་དམག་དཔོན་གྱི་ངོས་ནས་ད་དེ་གི་ཨིམ་རན་ཁཱན་དེ་བཞག་ན་རྩ་བ་ནས་འགྲིག་ས་མ་རེད། ད་ཁོ་ཕུད་དགོས་འདུག་ལ། ད་དུང་ཤོར་ན་ཁོ་དོན་དུ་ག་ལ་ད་དེ་སྲིད་བློན་དེ་མུ་མཐུད་ཤོར་ན་100%ཁོ་ཡིས་ད་ཟིང་ཆ་ཅིག་བསླང་གི་རེད་ཟེར་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ད་ན་ནིང་ད་ལྟ་2022ལ་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལ་ད་ལྟ་ང་ཚོ་no confidence vote ལབ་མཁན་དེ་འདྲའི་ག་ད་ལྟ་འོས་ཤོག་ཞིག་བླུག་ཡས་ཡར་ད་ག་ད་ད་ལྟ་ཨིམ་རན་ཁཱན་དེ་ད་ཡང་སྙིང་སྲིད་བློན་བསྡད་ཐུབ་ས་རེད་ཐུབ་ས་མ་རེད་དེ་འདྲའི་ག་ད་ཁོང་ཚོ་འོས་ཤོག་བླུག་ཡས་རེད་བ། འོ་དེ་བླུག་བྱས་མཐའ་མ་དེ་ལ་ཨིམ་རན་ཁཱན་དེ་ད་ཕྱིར་འཐེན་ཕྱིར་འབུད་བཏང་ཤག་ད་དོ་དོ་བྱས་ན་ག་ཚོད་ག་ཚོད་དེ་སྲིད་བློན་གྱི་སྐུ་པར་ད་ཁོ་ཕྱིར་འབུད་བཏང་རེད་བ། ཨ་ནི་ཁོ་ཕྱིར་འབུད་བཏང་ཚར་རྗེས་ལ་ཨ་ནི་ད་ད་ལྟ་པ་ཀི་སི་ཐན་གྱི་ད་སྲིད་བློན་ད་ཡང་སྲིད་བློན་ཞིག་སླེབས་རེད་བ། ཨ་ནི་དེ་སྲིད་བློན་སུ་རེད་ཟེར་ན་ཤ་བ་ཤ་རིབ་སླེབས། ད་ཤ་བ་ཤ་རིབ་སླེབས་སྐབས་སུ་ད་དོ་དོ་བྱས་ན་དེ་ད་ང་ཚོ་ཕྱོགས་འགལ་ཚོགས་པ་རེད་བ། ཨ་ནི་ཕྱོགས་འགལ་ཚོགས་པ་ཡི་དེ་རེད་ད་ཁོ་སྲིད་བློན་ཆགས་རེད་བ། ཨ་ནི་ད་ཁོ་སྲིད་བློན་ཆགས་ཡ་དེ་ག་ན་ཡང་100%དམག་མི་ཁྱེར་ནས་ཕར་ཐབས་ཇུས་བཏིང་ཡ་ཡང་མ་དམག་མི་ཁྱེར་ནས་ཁོ་ལ་རོགས་པ་བྱས་ནས་ཁོ་བླུགས་ཡོད་100%རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མིན་ན་གང་ལྟར་ད་ཨིམ་རན་ཁཱན་ད་དང་པོ་ཕར་པ་ཀི་སི་ཐན་ལ་ག་འདྲ་སྲིད་བློན་ཆགས་ཨ་ནི་དེ་རྗེས་ལ་ཁོ་ག་འདྲ་ཕུད་རེད་ལབ་མཁན་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་ཨིམ་རན་ཁཱན་དེ་ཕུད་ཡོད་བ་ན་ཁོ་ད་རུང་ད་རྩ་བ་ཉིད་ལྷོད་ལྷོད་བསྡད་ཀྱི་ཡོད་མ་ད་གི་བས་ཁོ་ཁུ་སིམ་མེ་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ལ་ད་བས་ཁོ་ཡི་ད་པ་ཀི་སི་ཐན་ནང་ལོགས་གང་ལྟར་ད་བས་དེ་ག་ལ་ང་ཚོ་དེ་འདྲའི་ད། བས་དེ་ཚོགས་འདུ་གལ་ཆེ་བོ་དང་ཚོགས་པའི་ཨ་ནི་ཚོགས་འདུ་ནང་ལ་མི་མང་བས་དེ་ད་སྟོང་ཕྲག་མང་པོ་དང་འཛོམས་མེད་དེ་འདྲའི་གི་ཚོགས་འདུ་ཨ་ནི་དེ་ན་གཏམ་བཤད་ཤུགས་ཆེ་བོ་དེར་བྱས་ཨ་ནི་གཏམ་བཤད་ཁ་ཤས་ནང་ལ་དེ་ད་པ་ཀི་སི་ཐན་གྱི་དམག་མི་ལ་ཡང་ངོ་རྒོལ་སོགས་བྱས་དེ་འདྲའི་ག་ད་གནས་སྟངས་མང་པོ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་གི་ད་ག་ད་ག་རེ་ཚོགས་འདུ་སོགས་ཡིན་ན་ཡང་དེ་གི་ལས་འགུལ་དེ་ཡང་ད་ཉི་མ་ཉི་མ་ལ་སྤེལ་གྱི་རེད་བ། ཨ་ནི་དེ་ལས་འགུལ་དེ་ཉི་མ་ཉི་མ་ལ་སྤེལ་བ་ཡིན་ན་ཨ་ནི་དེ་རྩ་བ་ཉིད་ནས་དགའ་གི་མ་རེད་བ། ད་ག་ད་པ་ཀི་སི་ཐན་གྱི་དམག་མི་དང་ཨ་ནི་དམིགས་སུ་བཀར་བྱས་ད་ལྟ་པ་ཀི་སི་ཐན་གྱི་གཞུང་དེ་ད་གསར་པ་ལ་ད་ཤ་བ་ཤ་རིབ་ཀྱི་གཞུང་དེ་ད་དགའ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གིས་ན་ད་མཐའ་མ་ད་ཐབས་ཇུས་ག་རེ་བཏིང་ལ་ཟེར་ན་ཨ་ནི་ཨིམ་རན་ཁཱན་ད་བསད་ཀྱི་ཐབས་ཇུས་བཏིང་གི་རེད་བ། ཨ་ནི་བསད་ཐབས་ཇུས་བཏིང་ལ་བརྟེན་བྱས་དཔེར་ན་ཁ་སང་དུ་བ་ལ་ད་ཨིམ་རན་ཁཱན་དེ་ད་སྐད་འབོད་ཞེ་པོ་རྒྱག་ད་ག་ད་ལས་འགུལ་ཞེ་པོ་སྤེལ་སྐབས་སུ་མཐའ་མ་དེ་ལ་མེ་མདའ་གཞུས་སོང་བ། མི་གཅིག་གིས་མེ་མདའ་གཞུས་ཏེ་རླུང་རྟ་བརྒྱུད་ནས་ཁོ་ད་ཁོའི་རྐང་པ་ལ་ཕོག་མ་གཏོགས་ད་ཞྭ་མ་ལ་ཕོག་ཡོད་མ་རེད་བ། ད་ག་ད་ག་རེ་མ་ད་ཁོ་དེའི་སྐབས་སུ་ཁོ་ལ་ལྐོག་གསོད་བཏང་མཁན་བྱུང་ཡོད་རེད་བ། ཨ་ནི་དེའི་གི་རྗེས་ལ་ད་ད་ལྟ་དེང་སང་ཉེ་ཆར་རང་ཡང་ད་ལྟ་ཁོ་ལ་མགོ་ནས་ལྐོག་གསོད་བཏང་ག་ཡོང་གི་འདུག་ལ། ད་ད་ལྟ་ཨིམ་རན་ཁཱན་གྱིས་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་དེའི་ལྐོག་གསོད་བཏང་མཁན་ད་པ་ཀི་སི་ཐན་གྱི་དམག་མི་ངོས་ནས་ག་ད་ད་འཆར་གཞི་བཏིང་ད་ལ་རེད་བ། ཨ་ནི་དམིགས་བཀར་གྱི་ད་སྤྱིར་བཏང་ད་ལྟའི་ཆར་ད་པ་ཀི་སི་ཐན་གྱི་དེ་རེད་ད་དམག་དཔོན་ད་གལ་ཆེ་འགྱུར་བ་བཏང་ཚར། ད་ལྟའི་ཆར་བ་ཆུ་བ་ཆགས་ཡོད་མ་ད་ཞྭ་མ་ཆེ་རེད་བ། འོ་དེ་འདྲ་སོང་ན་ད་གང་ལྟར་དམག་དཔོན་གྱི་ངོས་ནས་ཁོ་བསད་ག་བཏང་གི་འདུག་ཟེར་དེ་རིང་ཁོས་ད་མི་མང་ལ་ཁྱབ་བསྒྲགས་བྱས་རེད་བ། འོ་དེ་ཁྱབ་བསྒྲགས་བྱས་པར་བརྟེན་རྗེས་ཨ་ནི་ད་མདང་དགོང་དང་100%གང་ལྟར་ཁོས་གཟིམ་ཁར་བཏང་ཡ་ད་དེ་དམག་མི་ད་ཕྱོགས་གཞན་པ་ཞིག་ད་གཞུང་གིས་བཏང་རྒྱུར་བཤད་ཡོད་དེ་ཡིན་ན་དེ་ལས་གལ་ཆེ་ད་གང་ལྟར་དམག་མི་ཁྱེར་ནས་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཨིམ་རན་ཁཱན་དེ་ག་རེ་བྱས་ནས་ཟིན་རེད། ཨ་ནི་ཟིན་གྱི་རྒྱུ་མཚན་དང་གནད་འགག་ད་དེ་ཚོ་ཆགས་བསྡད་ཡ་དོ་དོ་ཤམ་ཚང་མ་གང་ལྟར་དམག་མི་གི་སྟངས་འཛིན་འོག་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ལྟ་དམག་མི་ཙམ་མ་ཡིན་པར་ད་ལྟའི་ཆ་ལ་ད་པ་ཀི་སི་ཐན་གྱི་ད་གཞུང་དེ་གི་ངོས་ནས་ཨིམ་རན་ཁཱན་ལ་སྐྱོན་བརྗོད་བྱེད་ཀྱི་ཡོད། སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨིམ་རན་ཁཱན་གྱི་ངོས་ནས་བྱེད་པ་དེ་དམག་མི་ལ་ངོ་རྒོལ་བྱས་སོང་ད་ཡང་ན་ཡང་མ་དམག་མི་ལ་སྐྱོན་བརྗོད་བྱས་ཏེ་རྩ་བ་ནས་འགྲིག་གི་མ་རེད་ལབ་མཁན་དེ་འདྲ་གི་ཡི་གེ་ད་ལྟ་ད་ད་ལྟ་གི་སྲིད་བློན་གསར་པ་དེ་ད་ཤ་བ་ཤ་རིབ་ཀྱི་ངོས་ནས་ཊུའི་ཊར་ནང་བྲིས་ཡོང་གི་རེད་བ། ད་དེ་ཡང་ད་དུང་གང་ལྟར་ད་ལྟ་ཤ་བ་ཤ་རིབ་ཀྱི་ངོས་ནས་ག་རེ་བྱས་དམག་དཔོན་ལ་རྒྱབ་སྐྱོར་བྱེད་ལབ་ན་ཡང་ཁོ་ཕའི་རྐུབ་བཀྱག་དེ་གནས་ཐུབ་ན་དམག་དཔོན་གྱི་རོགས་པ་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲའི་གི་ཕའི་གནས་སྟངས་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དུང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་པ་ཀི་སི་ཐན་གྱི་ནང་ལ་གང་ལྟར་དམག་མི་གི་ཐེ་ཇུས་དེ་དཔེ་ཤུགས་ཆེ་བོ་ཡོད། ད་གང་ལྟར་དམག་མི་ལ་ཅིག་དམག་འཛིང་འདྲ་མ་འདྲ་ཁྱེད་ག་དེ་ངོ་རྒོལ་མོ་ག་རེ་གསར་བརྗེ་མོ་ག་རེ་བྱས་ཡོད་ན་གང་ལྟར་ཁོང་ཚོ་གི་ཏག་ཏག་བཟོ་ཡོད། ཨ་ནི་དེ་བཟོ་ན་ད་ལས་ཀྱི་ད་ བས་ཏག་ཏག་ཅིག་ག་ད་ཨི་རན་ག་ཟེར་སོང་ཨ། ཨ་ནི་ད་དེའི་རྗེས་ལ་ད་དེ་མཉམ་དུ་ང་ཚོ་མཐའ་མ་ད་ལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ། ད་ལས་ད་ལྟ་ཨིམ་རན་ཁཱན་གྱི་དེ་གནས་ཚུལ་དེའི་ནང་ལ་ད་ག་ད་པ་ཀི་སི་ཐན་ཁོ་རང་གི་ཆབ་སྲིད་ཙམ་མ་ཡིན་པ་ནི་ད་ལྟ་ད་ང་ཚོ་ཨ་རི་ཡང་ཐེ་ཇི་དེའི་ཤུགས་ཆེ་ཡར་ལ་ཡིན་པ་རེད་བ། འོ་ད་དེ་ག་འདྲ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨིམ་རན་ཁཱན་དེ་ད་ལྟ་པ་ཀི་སི་ཐན་གྱི་དེ་རེད་གྲོས་ཚོགས་ནང་ལ་དེ་འདྲ་གི་ད་no confidence vote ལབ་མཁན་དེ་བླུགས་བྱས་ཨ་ནི་ཁོ་སྲིད་བློན་ནས་མར་ཕུད་སོང་བ། འོ་དེ་ཕུད་སྐབས་སུ་ལམ་སང་ཨིམ་རན་ཁཱན་ག་ནས་སྐྱོན་བརྗོད་དེ་སུ་ལ་བྱས་ན་ད་དེ་ཨ་རི་ལ་སྐྱོན་བརྗོད་བྱས་ན་རྒྱ་ཨ་རི་གི་གང་ལྟར་ད་ངན་ཇུས་བཤམས་བྱས་ང་ཕུད་རེད་ལབ་ཀྱི་ད་རེད་བ། འོ་ད་དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཐུང་ཐུང་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཟུར་པ་ཨིམ་རན་ཁཱན་དེ་ཆ་བཞག་ན་ཨ་ནི་ཨ་རི་ལ་ཞེ་པོ་ངོ་རྒོལ་བྱེད་མཁན་ཆགས་བསྡད་ཡོད་རེད། ད་བཟོ་བཤད་ན་གང་ལྟར་ཨ་རི་ལ་དགའ་གི་མེད་པ་བཟོ་འདྲ་ཡིན་ན་ཡང་མིན་ད་དེ་ལས་ལྡོག་སྟེ་གང་ལྟར་ཏིག་ཙམ་ར་ཤི་ཡ་དང་ཨ་ནི་རྒྱ་མི་ལ་ཞེ་པོ་ཉེ་བོ་བྱེད་མཁན་དེ་འདྲའི་གང་ལྟར་ད་སྲིད་བློན་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཡང་དཔེར་ན་ཆ་བཞག་ན་ད་ལྟ་འདི། ད་ལྟ་བའི་ཌེན་སྲིད་བློན་ད་ལྟ་ཨ་རི་གི་དེ་ནི་སྲིད་འཛིན་ཆགས་ཡིན་དང་པོ་ག་ད་ད་ཆགས་ཚར་རྗེས་ད་ག་ད་ལྟ་བའི་ཌེན་གྱིས་ནས་ད་ཕར་རྒྱ་ནག་ལ་དང་ར་ཤི་ཡ་ལ་ངོ་རྒོལ་བྱེད་ཆེད་དུ་ལས་འགུལ་ཤུགས་ཆེ་ཆེ་ག་རེ་སྤེལ་ལབ་ན་ཨ་ནི་དམངས་གཙོ་གི་ཚོགས་འདུ་ལབ་མཁན་ཅིག་ཚོགས་ཡོད་རེད། ང་ཚོ་Democracy Summit ལབ་མཁན་ཚོགས་ཡོད་རེད་བ། འོ་དེ་གི་ནང་ལ་ག་ད་འཛམ་གླིང་གི་དེ་རེད་ད་དམངས་གཙོ་གི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ག་ད་སྐད་བཏང་ང་ད་དུང་དམངས་གཙོ་ལས་སྐབས་སུ་ད་རྒྱ་ནག་དང་ཕར་ར་ཤི་ཡ་ལ་ངོ་རྒོལ་བྱས་ཏེ་ག་ད་ཆགས་བསྡད་ཡོད་རེད་བ། འོ་དེ་གི་ནང་ལ་གཅིག་སུ་སྐད་བཏང་ཟེར་ན་ཨིམ་རན་ཁཱན་སྐད་བཏང་ཡོད་ད་པ་ཀི་སི་ཐན་རེད་བ། འོ་དེ་སྐད་བཏང་སྐབས་སུ་ཨ་ནི་ཨིམ་རན་ཁཱན་གྱིས་འདི་ཚོགས་འདུ་དེ་ལ་འཛུལ་ཞུགས་བྱས་ཡོད་མ་རེད། ད་དེ་འཛུལ་ཞུགས་མ་བྱས་རྡོག་རྡོག་རྒྱ་ནག་གི་གནོན་ཤུགས་སྤྲད་ཡོད་རེད་བ། ད་དེ་ནང་འཛུལ་ཞུགས་བྱས་ན་འགྲིག་གི་མ་རེད་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དེ་ནང་འཛུལ་ཞུགས་བྱས་དང་པོ་དེ་ལ་ད་དེ་ནི་ཁོ་ཡིས་ད་ལྟ་ཨ་རི་ལ་ངོ་རྒོལ་བྱས་སོང་ང་། ཨ་ནི་དེ་གི་རྗེས་ལ། ད་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ད་ལྟ་རྒྱ་ནག་གི་དེ་རིང་དགུན་གྱི་རྩེད་འགྲན་དེ་ཚོགས་ཡོད་སྐབས་སུ་ཨ་ནི་ད་གི་དགུན་གྱི་རྩེད་འགྲན་དེ་ལ་ད་ཨ་རི་དང་ཚོ་ངོ་རྒོལ་མང་པོ་བྱེད་སྐབས་སུ་ཨ་ནི་ཨིམ་རན་ཁཱན་དེ་ཡང་ཕེབས་ཁོ་སྐུ་མགྲོན་གྱི་ཟུར་ནས་ཁོ་ཕེབས་འགྲོ་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བའི་ནང་ལ་ད་གང་ལྟར་པུ་ཏིན་གྱིས་ནས་སང་ཉིན་ཡུཀ་རེན་ལ་དམག་རྒྱག་གི་དེ་རིང་དེ་ལ་ཡང་ཨིམ་རན་ཁཱན་ཕེབས་སླེབས་དེ་ད་ར་ཤི་ཡ་ལ་རེད་བ། འོ་དེ་འདྲའི་གང་ལྟར་སྲིད་ཇུས་སྲིད་སྟངས་མང་པོ་ཞིག་ལ་བརྟེན་བྱས་གང་ལྟར། ཨིམ་རན་ཁཱན་གྱིས་ངས་གང་ལྟར་ཨ་རི་ལ་མ་བརྟེན་པའི་ལས་ཀ་མང་པོ་ཞེ་པོ་བྱས་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ཨ་རི་གིས་ངས་ད་རྡོག་རྡོག་བྱས་ན་ཏག་ཏག་ཟེར་ཨིམ་རན་ཁཱན་ད་རྡོག་རྡོག་བྱས་ན་གང་ལྟར་ཨ་རི་པ་ཀི་སི་ཐན་གྱི་དམག་མི་ཨ་ནི་པ་ཀི་སི་ཐན་གྱི་ཕྱོགས་འགལ་ཚོགས་པ་རེད་བ། འོ་ཁོང་ཚོ་གིས་ད་མཉམ་རུབ་བྱས་བྱས་ཨ་ནི་ཨིམ་རན་ཁཱན་ཏག་ཏག་ཟེར་ལབ་ན་ད་མ་འགྲིག་གི་ཟེར་གི་ཡ་མ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཨ་རི་ལ་ངོ་རྒོལ་བྱེད་མཁན་ད་གང་ལྟར་ཨ་རི་ལ་དེས་པའི་འདྲ་མ་འདྲ་བྱས་ཡིན་ན་ཨ་ནི་དེ་ཨ་རི་གི་རྩ་བ་ཉིད་ལས་སླ་པོ་བྱ་གི་མ་རེད་བ། འོ་དེ་གང་ལྟར་ཨ་རི་གི་སྲིད་ཇུས་རོ་ཡང་དེ་ཨ་རི་གི་གང་ལྟར་ཐབས་ཇུས་རོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་སྟེང་ག་ནང་ལྟར་གི་ད་ད་ལྟའི་ཆར་ད་ཨིམ་རན་ཁཱན་ད་ཁ་ལོ་ད་གོ་སྒྲིག་བཞག་ཞིག་ད་དཔེ་དེ་སྲོག་ལ་ཉེན་ཁ་སླེབས་དེ་ཨ་ནི་དེ་ཙམ་མ་རེད། ད་ད་ལྟའི་ཆར་ག་པར་ཁྲིད་མིན་ཡང་གོ་ཤེས་ད་ཚེ་ཟེར་ཡ་མ་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་ད་ག་དེ་སང་ཉིན་དེ་བ་ག་ད་གནས་ཚུལ་ཚབས་ཆེར་འགྲོ་ཡ་ན་ཨ་ནི་པ་ཀི་སི་ཐན་ནང་ད་ཞེ་པོ་དཀའ་ངལ་སླེབས་ཉེན་ཁ་ཡོད། ག་ད་མི་མང་ཞེ་པོ་ཞིག་གྱེན་ལོག་བྱེད་སྐབས་སུ་ད་བླ་མ་ཀུན་ཨ་ནི་ད་ཡང་པ་ཀི་སི་ཐན་གྱི་དེར་རྒྱལ་ས་ཚོ་ནང་ལ་ད་ཊེང་དེ་ཚོ་བཏང་རྗེས་ཡང་མི་མང་བཀའ་འགྲོ་བྱས་བཏང་བཏང་དོན་བྱས་དེ་འདྲའི་གནས་སྟངས་དེ་ཡོང་སྲིད་བསམ་འདུག་བ། ད་ཡིན་ན་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མ་དེ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དེ་སྲིད་བློན་ཟུར་པ་ཨིམ་རན་ཁཱན་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སུ་ད་ཡིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཟིན་ག་ད་བཟོ་གི་སོ། ཨ་ནི་ཚང་མ་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་མཇལ་ཡོང་། ཨ་ནི་ཚང་མ་ཡག་པོ་བྱོས།